ད་ཁ་སང་འདི་ཞུ་དག་དེ་མ་རེད། དགུང་ལོ་19འི་སྟེང་དུ་གསང་ཕུ་དང་བདེ་བ་ཅན་ལ་སོགས་པ་རྣམས་སུ་གྲྭ་སྐོར་ལ་བྱོན་ཟེར་བ། དེ་མ་རེད། འོ་འདི་འདྲ། གསང་ཕུ་ཟེར་དང་པོ་ས་སྐྱ་ཡིན་ཟེར་བ། ཡིན་ཟེར་ཏེ་བཟོ་ལ་བལྟས་ན། ཞུ་ཚང་གྲྭ་ཚང་11་གྱེས་འདུག་ག། དེའི་ནང་ལ་དགེ་ལུགས་པའི་གྲྭ་ཚང་བདུན་བྱས་ས་སྐྱ་བཞི་འདུག་ག། ད་དེ་དགེ་ལུགས་དེ་རྗེ་རིན་པོ་ཆེ་ཕེབས་ཚར་ནས་དར་བ་རེད་པ། རེད་པ་ད་གོ། གྲྭ་ཚང་11་འདུག་ག། གླིང་སྟོད་གླིང་སྨད་ཟེར། གླིང་སྟོད་ལ་གྲྭ་ཚང་གླིང་སྨད་གླིང་སྟོད་གྲྭ་ཚང་ལྔ་བྱས་གླིང་སྨད་གྲྭ་ཚང་དྲུག། ད་ང་ཚོའི་གླིང་བསྲེ་ཟེར་དེ་དེ་བྱུང་འདུག་ག། གླིང་བསྲེ་གཏོང་དགེ་བཤེས་བཏང་ཡོད་འདུག་ག། འོ་འདི་འདི་རེད་འདུག་ག། ཁོ་ཚོ་གླིང་སྟོད་སྨད་གཉིས་ཀ་ལ་གསང་ཕུའི་གླིང་སྟོད་སྨད་གཉིས་ཀ་ལ་སྒྲིལ་བྱས་རེད་པ། དམ་བཅའ་བཞག་གི་ཟེར་བ་དེ་གླིང་བསྲེ་ཟེར་བ། གླིང་གཉིས་བསྲེས་པ་སྤྲད་པ། འོ་འདི་ཡིན་ཟེར་བ། འོ་ཞུ་ཙང་དགེ་ལུགས་པའི་གྲྭ་ཚང་ཁ་ཤས་སླེབས་ཏེ་བཞག་སྟེ། གྲྭ་ཚང་11་ལ་གྱེས་ཤིག་འདུག་ག། འོ་འདི་རེད་ཤག། ད་ཞུ་ཙང་ད་ག་གེ་མེད་ར། ང་ཚོ་ཡོང་དུས་དེ་བ་གནས་སྐབས་དེ་བ་ད་ག་གེ་མེད་རེད་ད་གསང་ཕུ་ལ། བོད་ཀྱི་དགོན་པ་སྒོ་ཞེ་དྲག་ཆུང་ཆུང་ཞིག་ལས་མི་འདུག། ང་ཚོ་ཞིག་འགྲོ་མྱོང་། གསང་ཕུ་དབྱར་ཆོས་ཟེར་ཆོག་རེད། ང་སེར་སྨད་པ་ར་སྟོད་པའི་ཁུངས་ནས་དེ་ཞིག་སྤྲད་ཀྱི་ཡོད་ཤག། ཐོབ་ཐང་དེ་ཞིག་སྤྲད་ཀྱི་ཡོད་ཤག། འཛོམས་འཛོམས་འདི་འདྲས་བྱུང་བར་གསང་ཕུ་ལ་ཅིག་ཨོ། སྒྲུབ་པ་ཆེན་པོ་འདྲ་ཡོང་གི་བ་རེད། འཛོམས་འཛོམས་ལ། འོ་དེ་འདྲའི་སྒང་ལ་ཨ་ནི་འགྲོ་གི་ཡོད་ད། ང་ཚོ་འདི་ནས་ཕར་ཕྱིན་ཉི་མ་གཅིག་གཉིས་སྒུག་དུས་ཐེལ་ཙེ་རྒྱབ་ཀྱི་ཐེལ་ཙེ་རྒྱབ་སུ་ལོག་ཡོང་བ་རེད་ད་གོ། ཞུ་ཚང་ཚོའི་གྲྭ་ཚང་ལ་རེ་བ་འབྲུ་ཀ་ལ་ག་ཚད་ཡོད་ན་གོ་སྤྲད་ཡོང་གི་རེད་བ། ཐེལ་ཙེ་བལྟས་བྱས། རེད། ག་གེ་ཡོད་མ་རེད་དེ། ཞུ་ཚང་གྲྭ་ཚང་དགའ་ལྡན་ཤར་བྱང་གཉིས་པོ་དེ་ཆོས་ར་རེ་ཚུགས་འདུག་རེད། ཆོས་ར་ཚོགས་སའི་ཐང་སྒང་ལ་ཚུགས་ཡག་རེད་ཤག། རི་དེ་འདུག་ག། སྤང་སྒང་དེ་བ་ཚུགས་ཡག་རེད་ཤག། མ་ཞུ། དེ་འདྲའི་ང་ཚོའི་ཆོས་ར་བྱས་དེ་འདྲའི་རྒྱ་ཆེན་པོ་ཅིག་མི་འདུག་ག་གེ། ཁ་གི་མི་འདུག། ང་ཚོ་དེ་ནས་ཕར་འགྲོ་དུས་དེར་གང་ག་ལོ་སྤང་སྒང་དེ་བ་བསྡད་རྒྱུ་རེད་ད། ཁ་བ་ན་བསྡད་ས་ཡོད་མ་རེད། སྤང་སྒང་ལ་བསྡད་རྒྱུ་རེད། སྐྱིད་པོ་ཞིག་འདུག་བ། འཁྲབ་བྱས་གུ་ཡངས་པོ། ས་གཙང་པའི་དཔེ་འདུག་བ། གསང་ཕུ་དབྱར་ཆོས་ལ་མི་འདུག་ཟེར་ན་ད་ཅི་ཡང་པོ་ཤི་བ་བས། བྱང་སྒོ་ཆུ་ལ་འདུག་ཟེར་ན་ད་ཅི་ཡང་པོ་སྨྱོ་བ་བས། བྱང་སྒོ་ཆུ་ལས་བྱ་ས་ང་སྨྱོན་པ་ཆགས་པ་རེད་ཟེར་བ་དང་། བྱང་སྒོ་ཆུ་དཀའ་ལས་བྱ་བ་རེད་བ། གསང་ཕུ་དབྱར་ཆོས་ལ་མི་འདུག་ཟེར་ན་ང་ཤི་བ་རེད་ཟེར་བ་དང་། སྐྱིད་པོ་ཞེ་པོ་ཅིག་པའི་སྐད་ཆ་རེད་ད། གསང་ཕུ་དབྱར་ཆོས། ཇི་ལྟར་སྐད་སྐད་མ་སྐྱིད་པའི་སྐད་སྐད་མ་འཁྲབ་ཡག་ཅིག་མ་གཏོགས་གཞན་དག་སྐད་སྐད་མ་དང་ཁྲིམས་འཁྱེར་དགོས་མ་རེད་བ། དགའ་ལྡན་དུ་ཁྲིམས་དེ་འཁྱེར་གནང་དགོས་ཡོད་ཤག། ཆོས་ཐོག་དེ་ཚུགས་འདུག། ཆོས་ར་ཚུགས་འདུག་བ། དེ་རེད། ད་གྲྭ་སྐོར་ཆོས་བྱ་ར་བ། ད་བློ་གྲོས་དང་ཆོས་སྐད་ཕུན་སུམ་ཚོགས་པའི་སྙན་པ་རིང་དུ་སོང་ཞེས་སུ་འདུག་ད་གྲྭ་སྐོར་ནང་དམ་བཅའ་བཞག་ན། དམ་བཅའ་བཞག་ན་རྗེ་རིན་པོ་ཆེ་གི་རེད་བ། བློ་གྲོས་དང་རེད་བ། སྐུ་ཡོན་དང་། ད་ནི་ཆོས་སྐད་དུ་ཕུན་སུམ་ཚོགས་པ་རེད་བ། སྐད་སྒྲ་སྙན་པ་རེད་བ། རིང་པོ་ཞེ་པོ་ཕྱིན་པ་རེད་ཟེར་འདུག་བ། རེད་བ། དཔེ་ཆོས་སྐད་དུ་དཔེ་ཞེ་དྲག་ཡག་པོ། ང་རང་འདྲ་ཅིག་ཚིག་རྩུབ་དང་སྡུག་ཅག་འདྲ་མ་ཡིན་པ་རེད་བ། ང་རང་རྩོམ་རྩོད་གྲྭ་ཚང་ནང་དུ་བ་ཚིག་རྩུབ་ཞེ་པོ་ཡོད་རེད་བ། ལས་ཡག་པོ་བརྒྱབ་ནས་ཚིག་རྩུབ་ཞེ་པོ་འདྲ། ཁོ་ཚིག་རྩུབ་ཁོས་སྙན་པོ་ཆགས་ཀྱི་ཡོད་མ་རེད་བ། ལན་ཁོ་ད་ཡག་པོ་བརྒྱབ་ན་ཡག་པོ་ཆགས་ཀྱི་རེད་བ། ཚིག་རྩུབ་ཁོས་སྙན་པོ་ཆགས་ཀྱི་ཡོད་མ་རེད་ད། ཆོས་སྐད་སྙན་པོ་ཆགས་ཀྱི་ཡོད་མ་རེད། བྱས་ཙང་ཚིག་རྩུབ་དེ་ཞེ་དྲག་འདུག་བ། འོ་རྗེ་རིན་པོ་ཆེ་འདྲ་རེད། ཆོས་སྐད་དུ་དཔེ་ཞེ་དྲག་སྙན་པོ། དཔེ་གུས་ཞབས་དང་ལྡན་པ་རེད་བ། འོ་དེའི་སྙན་པ་དེ་རིང་དུ་ཕྱིན་པ་རེད་ཟེར་བ། སྙན་པ་ཟེར་ན་སྙན་པའི་གྲགས་པ་དེ། སྙན་པའི་སྐད་གྲགས་དེ་ཐག་རིང་པོ་ལ་ཁྱབ་པ་རེད་ཟེར་བ། བ་དེ་འདྲ་ཞིག་བཤད་སྟངས་འདུག་བཤད་འདུག་བ། བཤེས་གཉེན་མཁས་པ་དག་གི་ཡིད་ཀྱི་དབང་པོ་རྣམ་པར་དཔྱོད་པའི་ལྕགས་ཀྱུས་དྲངས་པར་གྱུར་ཏོ་ཟེར་བ། བ་ད་གསང་ཕུའི་ནང་གི་རེད་བ། བཤེས་གཉེན་མཁས་པ་ཚོའི་རེད་བ། བཤེས་གཉེན་མཁས་པ། དགེ་བའི་བཤེས་གཉེན་མཁས་པ་དེ་ཚོའི་རེད་བ། ཡིད་ཀྱི་དབང་པོ་ཞོག་རེད་བ། ཡིད་ཀྱི་དབང་པོ་དེ་བྱམས་མགོན་བླ་མའི་རེད་བ། རྣམ་པར་དཔྱོད་པའི་ཤེས་རབ་ཀྱི་ལྕགས་ཀྱུ་དེ་གང་ག་ཚུར་འཐེན་པ་རེད་ཟེར་བ། མི་གང་ག་ཚུར་སེམས་པ་ཤོར། ད་ག་རང་སྤྱིར་བཏང་དུ་བཤད་ན་རེད་བ། སེམས་པ་ཤོར་ནས་རེད་བ། ཧ་ལས། རེད་བ། ང་ཚོའི་ནམ་རྒྱུན་སྤྱིར་བཏང་རེད་བ། སེམས་པ་ཤོར་བ་ཟེར་ཤོར་རེད་བ། ཁོ་ཡིད་འཕྲོག་པའི་སྐད་ཆ་རེད་བ། མི་ང་ཚོ་ཅ་ལག་སྙིང་རྗེ་པོ་ཞེ་པོ་ཅིག་ན་ཁོ་ལ་སེམས་པ་ཞེ་པོ་ཤོར་འགྲོ་གི་རེད་བ། ཁོ་སེམས་ཁོ་ཕ་གིར་ཤོར་འགྲོ་གི་རེད་བ། ཁོས་འཕྲོག་འགྲོ་གི་རེད་བ། ཅ་ལག་སྙིང་རྗེ་པོ་ཁོས་ཕྱི་ནང་དུ་ཡིད་འཕྲོག་པ། ཡིད་དུ་འོང་བ། འོ་འདི་འདྲ་སྐད་བཤད་འདུག་བ། ཡིད་དུ་འོང་བ་དང་ཡིད་འཕྲོག་པ་དང་། རེད་བ། འོ་དེ་འདྲ་ཟེར་བ། བཤེས་གཉེན་མཁས་པ་དག་ཡིད་ཀྱི་དབང་པོ། རྣམ་པར་དཔྱོད་པའི་ལྕགས་ཀྱུས་དྲངས་པར་འགྱུར་ཟེར་བ། འཇམ་མགོན་བླ་མའི་རྣམ་པར་དཔྱོད་པའི་ཤེས་རབ་དེའི་ལྕགས་ཀྱུ་དེ་ཚུར་འཐེན་པར་ཟེར་བ། ཡིད་ཀྱི་དབང་པོ་གང་ག་གང་ག་ཚུར་སེམས་ཤོར་བྱུང་། འོ་དེ་འདྲ་ཞིག་རེད་བ། དེ་ནས་གཙང་ཕྱོགས་ལ་བྱོན་པར་བཞེད་དེ། རིན་སྤུངས་རོང་ཆེ་བ་ལ་མཛད་ཟེར་བ། དེ་ནས་དེ་རེད་བ། དེ་བཞག་ན་བྲག་འགོ་ན་དེ་ནས་གཙང་ལ་ཡར་ཕེབས་ཡར་དགོངས་པ་འཁོར་བ་རེད། གཙང་ཕྱོགས་ལ་ཡར། དེ་དགོངས་པ་འཁོར་ནས་རེད་བ། རིན་སྤུངས་རོང་ཆེ་བ་ལ་མཛད། ད་ལམ་ཁ་དེ་ཕེབས་སྟངས་དེ་རེད་བ། དེ་ནས་ཡར་འདི་ས་འགུལ་ཕྱོགས་ལ་ཡོད་རེད་བ། དེ་ནས་ཡར་བྱས་རོང་ཆེ་བ་ལ་བྱས་རོང་ཆེན་ལ། འདི་གམ་པ་ལ་ཟེར་གོ་ཡང་གོ་ཡི་ཡོད་ཀྱི་རེད་ཁ་ཅིག་རེད་བ། དེ་ནས་གམ་པ་ལ་ཟེར་དེ་རྒྱབ་བྱས་རེད་བ། རོང་ཆེ་བ་རེད་བ། རོང་བྱམས་ཆེན་དང་དེ་ཚོ་ཡོད་ས་ལ། དེ་ནས་ཡར་འགྲོ་ས་གཉིས་ཡོད་རེད་བ། རོང་ཆེན་དང་རོང་ཆུང་ཟེར། མ་རེད། གམ་པ་ལ་བརྒྱུད་ནས་འགྲོ་ས་གཅིག་རེད་བ། རོང་ཆེན་ཟེར་རེད་བ། དེ་ནས་ང་ཚོའི་གཙང་ཆུ་ཡོང་སའི་དེ་ཆུའི་གཞུང་ལ་ཡར་ཕྱིན་བྱས་དེ་ནས་རོང་ཆུང་ཟེར། དེ་ལམ་ཁ་བདེ་པོ་མེད་རེད་ད། ལམ་ཁ་ཁག་པོ་ཡོད་པ་རེད། དེ་ཤ་རྒྱ་མིས་འདི་ནས་ཡར་ལམ་ཁ་བཟོས་བཞག་ཟེར་འདུག་བ། རོང་ཆུང་ནང་ནས་ཆུའི་འགྲམ་ནས་ཡར་བྱས། སྟབས་བདེ་པོ་ཞེ་པོ་ཞིག་འདུག་ཟེར་བ། མོ་ཊའི་ལམ་ཁ་དེ་ནས་ཡར་བཟོས་ཟེར་བ། སྔོན་མ་ཡིན་ན་ཕ་ནས་བཟོས་ཤོག་ཁོ་དེ་ནས་ཡར་ཡངས་པ་ཅན་ཆུ་ཕྱིན་མཚོ་ངོས་ལ། མཚོ་ངོས་ལ་བྱས་དེ་ནས་སྙེ་མོའི་ཕྱོགས་ནས་ཡར་བཟོས་ཤོག་རེད་བ། འོ་གཞུག་ད་དེ་ནས་བཟོས་བྱས་སྟབས་བདེ་པོ་ཞེ་པོ་འདུག་ཟེར། གཞིས་ཀ་རྩེར་ཆུ་ཚོད་2-3་4-5་6་སླེབས་ཀྱི་ཡོད་ས་རེད། ཇིབ་དེ་ཚོ་ཆུ་ཚོད་2-3་སླེབས་ཀྱི་ཡོད་ས་རེད། དེ་འདྲ་བཟོས་བཞག་ཟེར་འདུག་བ། འོ་དེ་རེད། འོ་ད་རོང་ཆེ་བ་ལ་རེད་བ་མཛད་ཟེར་འདུག་བ། གཞུང་ལམ་བསྲངས་ནས་ས་སྐྱར་བྱོན་པ་ཞེས་པ་ལ་ཟེར་འདུག་བ། འོ་ད་གཞུང་ལམ་ཁོ་རང་ཤར་བྱས་རེད་བ། ས་སྐྱ་ལ་ཕེབས་དགོས་དགོངས་སོང་ཟེར། དེ་ནས་གཞུང་ལམ་ཁོ་རང་ཤར་རྒྱག་བྱས་རོང་བྱམས་ཆེན་དང་དེ་ནས་ཡར་བྱས་རེད་བ། རོང་བྱམས་ཆེན་ཟེར་དགོས་འདུག་བ། འོ་རོང་བྱམས་ཆེན་དང་དེ་ནས་ཡར་བྱས་བྱས་ཨ་ནི། ག་སོ་ས་སྐྱ་ལ་ཡར་ཕེབས་དགོས་དགོངས་སོ་གསུངས་འདུག་ག་ཨོ། གྲོགས་ཇོ་སྟོན་པ་ཞིག་ཡོད་པའི་སྟབས་ཀྱིས་རིན་སྤུངས་ཀྱི་གྱང་ཁ་ཕུའི་ལ་ལ་བྱོན་ཏེ། རོགས་པ་ཞིག་ཡོད། རོགས་པ་ཁོས་འདོད་པ་བྱས་བྱས་རེད་བ། རོགས་པ་ཁོ་དེ་ནས་ཡར་རེད་བ། གཞུང་ལམ་ཁོ་རང་ཤར་རྒྱག་ཡར་འགྲོ་ཡག་གི་འདོད་པ་མི་འདུག་ཁོ་དེ་ནས་ཡར་རེད་བ། བྱམས་ཆེན་གྱི་ཚུར་དེ་ནས་རེད་བ། ཕ་ནང་དེ་ཁ་སོ་ད། ང་ཚོ་ལྷོ་ཡིན་ན་ནུབ་ཡིན་ན་དེ་ནས་ཡར་ལ་བྱས་ཡར། གྱང་ཁ་ར་ཟེར། འདི་གྱང་ཁ་ར་ཟེར་མཁན་ཅིག་ལྷ་མོ་འཁྲབ་མཁན་ཅིག་ཡོད་རེད། ཁོ་ཚོའི་ལུང་པ་དེ་གྱང་ཁ་ཟེར་མཁན་དེ། དེའི་ལ་དེ་རྒྱབ་བྱས། ཡར་ཤར་རྒྱག་མ་བྱས་དེའི་ལ་འདུག་སེ་རྒྱབ་བྱས། ཉང་སྟོད་ཁ་ཁ་ལ་ཕེབས་པའི་གསུངས་པ། ཁ་ཁའི་ཕུ་ལ་བྱོན། རེད་བ། གྱང་ཁར་ཕུའི་ལ་ལ་བྱོན་ཏེ། ཉང་སྟོད་ཁ་ཁ་ལ་མཛད་ནས། ཉང་སྟོད་ཁ་ཁ་ལ་བརྒྱུད་ནས་རེད་བ། ཞྭ་ལུར་ཕེབས་སོང་བ། དེ་ཡར་ཐུག་བཅད་བྱས། ཞྭ་ལུ་བའི་གཞིས་ཀ་རྩེ་ཕྱོགས་ལ་ཚུར་མ་ཕེབས་བྱས། དེ་ནས་གཞུང་ལམ་ཤར་རྒྱག་ཕེབས་ན་གཞིས་ཀ་རྩེ་ཕྱོགས་ལ་སླེབས་འགྲོ་རེད། དེ་ནས་མ་ཕེབས་བྱས་མ་ནས་རེད་བ། པ་རུ་བྱས་ནས་བྱམས་ཆེན་ཡོད་ས་དེ་ནས་ཕར་ལམ་ཁ་འདུག་བཅད་བྱས་རེད་བ། དེའི་ལ་རྒྱབ་བྱས་རེད་བ། གྱང་ཁ་ལ་ཟེར། གྱང་ཁ་ཕུ་ལ་ཟེར་རེད་བ། དེ་ནས་ཡར་ཕེབས་བྱས་དེའི་ལ་དེ་ཕར་རྒྱབ་སོང་ན་ཁ་ཁ་ཟེར་བ། ཉང་སྟོད་ནང་སླེབས་རེད། རྒྱལ་རྩེ་ཕྱོགས་ལ། ད་གཙང་རྒྱལ་རྩེ་ཟེར་མཁན་འདུག་ག་འོ་དེའི་ཕྱོགས་སླེབས་རེད། འོ་དེ་རེད། ཉང་སྟོད་ཁ་ཁ་ལ་མཛད་ནས་ཞྭ་ལུ་བས། ཉང་སྟོད་ཁ་ཁ་ལ་ཉང་སྟོད་བརྒྱུད་བྱས་རེད་བ། ག་སོ། དེ་བརྒྱུད་བྱས། ཅིག་ས་རེད་བ། འདི་རྒྱལ་རྩེ་བརྒྱུད་བྱས། ཉང་སྟོད་ཟེར་རྒྱལ་རྩེ་ཕྱོགས་དེ་རེད། རྒྱལ་རྩེ་ཡར་བརྒྱུད། ཨ་ནི་དེར་ཕེབས་པ་ཡིན་ཞྭ་ལུ་ལ། ཁ་སང་ཞྭ་ལུ་ཟེར་བྱོས་པ། སྤྱི་དོན་རིན་ཆེན་འབྱུང་གནས་རེད་བ་ཕྱག་བཏབ་པ་རེད་ཟེར་ཞྭ་ལུ་ཟེར་བྱོས་པ། འདི་བུ་སྟོན་རིན་ཆེན་དོན་གྲུབ་རེད་བ་གདན་ས་དེ་རེད། ང་ཚོ་བུ་སྟོན་རིན་ཆེན་ཟེར་མཁན་དོན་གྲུབ་ཟེར་མཁན་ཞེ་དྲག་གོ་མྱོང་གི་རེད་བ། འོ་དེ། འོ་དེ་ཉང་སྟོད་ཁ་ཁ་ལ་མཛད་ནས་ཞྭ་ལུར་ཕེབས། བུ་སྟོན་རིན་པོ་ཆེ་བས་དམ་པའི་ཆོས་རྒྱལ་སྲིད་འཛིན་པའི་གདན་ས་བ་ཟེར་རོ། འོ་ད་བུ་སྟོན་རིན་པོ་ཆེ་གི་རེད་བ། ཆོས་ཀྱི་རྒྱལ་སྲིད་འཛིན་མཁན་གྱི་གདན་ས་བ། ད་བུ་སྟོན་རིན་པོ་ཆེ་སྐུ་མྱ་ངན་ལས་འདས་ཚར་འདུག་བ། ཞབས་སེན་གནང་མི་འདུག་བ། འོ་དེའི་གདན་ས་བ་རེད་བ། ལོ་ཙཱ་བ་མཁན་ཆེན་རིན་ཆེན་རྣམ་རྒྱལ་བའི་དྲུང་དུ་མཇལ་གསུངས་འདུག་བ། འོ་དེའི་གདན་སར་ཞྭ་ལུའི་གདན་ས་འཛིན་མཁན་དེ་རེད་བ། ལོ་ཙཱ་བ་རེད་བ། མཁན་ཆེན་རིན་ཆེན་རྣམ་རྒྱལ་ཟེར་མཁན་དེ། མཁན་ཆེན་རིན་ཆེན་རྣམ་རྒྱལ་ཟེར་མཁན་དེ་གདན་ས་ཟིན་བསྡད་པ་ཞྭ་ལུ། འོ་དེ་དང་མཇལ་བ་ཡིན། དེ་དང་མཇལ། འོ་དེ་རེད། བདེ་མཆོག་མི་ཏྲི་13མའི་དབང་ཞིག་གསན། འོ་དེའི་དུས་ནས་རེད་པ། བདེ་མཆོག་མི་ཏྲི་རེད་པ་13མའི་ཨ་ནི་དབང་ཅིག་གསན་པ་ཡིན། དབང་ཅིག་གསན། དེ་ནས་སྣར་ཐང་ལ་བྱོན། དེ་ནས་མར་ཚུར་ལ་སྣར་ཐང་ལ་ཕེབས་ཡིན་གསུངས་འདུག་ཨ། སྣར་ཐང་ལ་ཡིན་ད། རེད་པ། གཙང་སྣར་ཐང་ཟེར་བྱོན་པ་ཁ་སང་། འོ་སྣར་ཐང་ལ་མར་ཕེབས་ཡིན། དེ་ནས་གདན་ས་ཆེན་པོ་དཔལ་ལྡན་ས་སྐྱ་ལ་ཕེབས། དེ་ནས་ཡར་སྣར་ཐང་ནས་ཡང་ས་སྐྱ་ལ་ཡར་ཕེབས་ཡིན། ས་སྐྱ་ལ། འདི་ས་སྐྱ་དགོན་པ་ཟེར་ཆོག་རེད་པ། ཁ་སང་བཤད་པ། བ་དེ་རེད། ས་སྐྱ་དགོན་པ་འདི་དེའི་ཆགས་དུ་མ་རེད་ཁོ་རང་། ས་སྐྱ་ཀུན་དགའ་སྙིང་པོ་རེད། ས་སྐྱ་དེ་བཙུགས་ན་ཡང་ཁོ་རང་ག་རེ་ཟེར་དགོས་རེད། དེ་རེད་པ། ས་མིང་ནང་བསྒྱུར་གནང་མཁན་ཁོ་རང་རེད་པ། འོ་དེ་རེད་ག་རེ་ཟེར་དགོས་རེད། ས་ཆེན་ཀུན་དགའ་སྙིང་པོ། ས་སྐྱའི་དགོན་པ་ཕྱག་བཏབ་ནས་ས་སྐྱའི་ཆོས་ལུགས་ཁོ་རའི་སྲོལ་གཏོད་གནང་མཁན་ཁོ་རེད་པ། ད་གསང་སྔགས་གསར་མ་རེད་པ། མ་རེད། གསང་སྔགས་གསར་མ། འདི་ང་ཚོ་བཀའ་བརྒྱུད་བྱས་དགེ་ལུགས་བྱས་རེད་པ། ས་སྐྱ་བྱས་བྱས་གསུམ་པོ་དེ་རེད་པ། གསང་སྔགས་གསར་མ་རེད་པ། རེད། གསང་སྔགས་གསར་མ་དང་རྙིང་མ་ཟེར་གཞན་དག་གས་མར་འགྱུར་ངམ་ཅིག་ཁྱད་པར་རེད་ཧ་སོང་ང་། དེ་བར་ཧེ་བག་ཞེ་པོ་འདྲ་གས་ཡོད་མ་རེད་དེ། མ་རེད། གླང་དར་མ་ཡན་ཆད་ལ་རེད་པ། གླང་དར་མ་ཡན་ཆད་ལ་ཡ། ལོ་ཙཱ་བ་དང་པཎྜི་ཏ་ཚོས་བསྒྱུར་བཞག་པ་ཅིག་ཡོད་རེད་པ། ང་ཚོའི་ནང་པའི་ཆོས་བསྒྱུར་བཞག་པ་ཅིག་ཡོད་རེད་པ། དེ་གྱད་ལ་ག་རེ་ཟེར་གྱི་ཡོད་རེད། གསང་སྔགས་རྙིང་མ། ཧ་སོང་ང་། ད་གླང་དར་མ་བསྟན་པ་བསྣུབས་གང་ག་བྱས་རེད་པ། དེའི་གཞུག་གུ་ལ་བསྟན་པ་གཞི་ནས་ཅིག་དར་ཡོང་བྱས་རེད་པ། དེའི་ལོ་ཙཱ་བ་དང་པོ་དེ་རེད་པ། ལོ་ཙཱ་བ་རིན་ཆེན་བཟང་པོ་ཟེར་མཁན་དེ་ཕེབས་རེད་པ། ལོ་ཙཱ་བ་རིན་ཆེན་བཟང་པོ་དེ། ད་ལོ་ཙཱ་བ་རིན་ཆེན་བཟང་པོ་ནས་མར་བསྒྱུར་བཞག་པ་དེ་ལ་འོ་ད་གསར་འགྱུར་རེད། གསང་སྔགས་གསར་མ། གསང་སྔགས་གསར་མ་ཟེར། འོ་དུས་འགྱུར་ལམ་གྱི་སྐད་ཆ་རེད་མ་གཏོགས་རེད་པ། གཞན་དག་ག་གེ་མ་རེད་པ། ང་ཚོ་ཁ་ཅིག་འདི་ཧེ་བག་རེད་ཧེ་བག་ཞེ་པོ་ཅིག་ཡོད་པའི་བཟོ་བསམ་བློ་འཁོར་གྱི་ཡོད་ས་རེད་པ། འདི་ཧེ་བག་ཡོད་པའི་སྐད་ཆ་མ་རེད། འགྱུར་ལམ་ཅིག་གཅིག་པ་རེད་པ། སྔས་མ་ཚོས་བསྒྱུར་བ་དེ་རེད་པ། ནང་པའི་ཆོས་རེད་པ། སངས་རྒྱས་བཅོམ་ལྡན་འདས་དང་པཎྜི་ཏ་གསུངས་བཞག་པ་དེ་བསྒྱུར་རྒྱུ་རེད། རྗེས་མ་ཁོས་ད་ག་རང་བསྒྱུར་རྒྱུ་རེད་པ། སྔས་མ་ཁོས་བསྒྱུར་མ་ཐུབ་ཀྱི་རྗེས་མ་དེ་བསྒྱུར་རྒྱུ་རེད་པ། ཡོད་པ་ཡོད་པ་བྱས། འོ་འདིར་མ་གཞན་དག་ག་གེ་ཁྱད་ཡོད་མ་རེད་པ། ད་བྱེད་སྟངས་དག་དེ་མི་འདྲ་དེ་སོ་སོའི་ཆགས་ཞེན་མི་འདྲ་འདུག་ག་དེ་འདུག་ག་རེད་པ། འདི་སྔ་མའི་སྔ་འགྱུར་རྙིང་མའི་ནང་ལོགས་ལ་འདི་ག་འདུག་བཤད་གྲྭ་དང་ཟེར་མཁན་དེ་ཕལ་ཆེར་ཡོད་རྒྱུ་མ་རེད་པ། ཡོད་ས་མ་རེད་པ། ཆོས་རྒྱལ་ཚོའི་སྐབས་ནས་སྡེ་གཉིས་བཟོས་ཤག་པ། སྔས་མ་རྙིང་མའི་སྐབས་ལ་སྡེ་གཉིས་བཟོས་རེད་པ། མ་རེད། གོས་དཀར་ལྕང་ལོ་ཅན་གྱི་སྡེ་དང་། རེད་པ། ཨེ་ནི་ཁ་སོ། རབ་བྱུང་དབུ་ཟླུམ་གྱི་སྡེ། རེད་པ། དུག་ལོག་དཀར་པོ་གོན་མཁན་ཤམ་ཐབས་དཀར་པོ་གོན་མཁན་ལྕང་ལོ་བརྒྱབ་བཞག་པ་དེ་འདྲའི་སྡེ་གཅིག་རེད་པ། སྔགས་པ། ཁྱིམ་པའི་སྡེ་གཅིག་རབ་བྱུང་དབུ་ཟླུམ་གྱི་སྡེ། རབ་བྱུང་རེད་པ་མགོ་རིལ་རིལ་སྡེ་གཅིག་དེ་གཉིས་བཟོས་བཞག་རེད་པ། ཆོས་རྒྱལ་ཚོས། དེ་དགོས་ཀྱི་ཡོད་རེད་པ། མིན་གཅིག་མིན་གཅིག་རེད། འོ་དེ་རེད་མ་རེད་གཞན་དག་ཁྱད་པར་གང་ཡང་ཡོད་མ་རེད་མཁྱེན་སོང་ང་། འོ་དེར་བྱས་ཙང་གསང་སྔགས་གསར་འགྱུར་དེ་རེད་པ། གསང་སྔགས་དེ་ཡིན་དེ་ས་སྐྱའི་གསང་སྔགས་གསར་འགྱུར་རེད་པ། དེ་སྲོལ་གཏོད་མཁན་དེ་འོ་དེ་རེད། ས་ཆེན་ཀུན་དགའ་སྙིང་པོ། ས་སྐྱ་དགོན་པ་ཕྱག་བཏབ་མཁན་དེ་ས་ཆེན་ཀུན་དགའ་སྙིང་པོ་རེད་པ། ཇོ་བོ་རྗེ་མཇུག་ལ་རེད་པ། ཇོ་བོ་རྗེ་ཕེབས་པའི་མཇུག་ལ་རེད་པ། ཕྱག་བཏབ་པ་ཞིག་རེད་པ། ཇོ་བོ་རྗེ་དེའི་ཁ་ཐུག་ལ་ཕེབས་དུས་རེད་པ། ཇོ་བོ་རྗེ་དེའི་ཁ་ཐུག་ལ་ཕེབས་ཡོང་དུས་ས་སྐྱའི་ཁ་ཐུག་དེ་ཕེབས་ཡོང་དུས་ས་སྐྱའི་དབོན་པོ་རི་ཟེར་མཁན་དེ་འདུག་རི་ཅིག་ཡོད་ས་རེད་པ། ས་སྐྱའི་ཆགས་ས་རི་ཅིག་དབོན་པོ་རི་ཟེར་མཁན་ཅིག་དེ་འདུག་ཟེར་དུས་ཙམ་ནས། དེའི་མ་འོངས་པ་ན་རེད་པ། འཇམ་དབྱངས་ཀྱི་རེད་པ། སྤྲུལ་པ་བདུན་རེད་པ་རྒྱུན་མ་ཆད་པ་ཡོང་ས་རེད་ཟེར་གསུངས་འདུག་བ། དེའི་དགོངས་པ་ཞིག་ན་ཡག་པོ་ཞེ་པོ་ཡོང་ས་རེད། དེ་ལུང་བསྟན་ཞིག་འདུག་བ། འོ་དེ་དེའི་གར་སོ། ས་ཆེན་ཀུན་དགའ་སྙིང་པོའི་ཨ་ནི་དགོངས་པ་དང་རེད་པ། ཁོ་ན་ཚོ་རེད་པ་འཇམ་དབྱངས་བདུན་བརྒྱུད། འཇམ་པའི་དབྱངས་རེད་པ། སྐུ་ཕྲེང་རྒྱུན་མ་ཆད་པ་རེད་པ་བདུན་འདུག་སེ་ཕེབས་ཡོད་རེད་པ། མ་རེད། འོ་དེ་འདྲ་རེད་འོ། ཞེ་དྲག་ཁྱད་གང་ཡང་མེད་རེད་པ། ད་བྱེད་སྟངས་མི་འདྲ་མི་འདྲ་མི་འདྲ་སོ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 ་ཡོད་རེད་པ། ཡོད་མ་རེད། ཡོད་རེད་འོ་དེ། འདྲ་མི་འདྲ་ཡོང་གི་རེད་པ། འོ་དེ། འོ་དེ་ག་པར་ལ་སོང་འོ་རེད། ས་སྐྱར་ཕེབས་རེད་པ། ས་སྐྱའི་དུས་མཆོད་མ་ཚུགས་རིང་ལ་རེད་པ། ས་བཟང་དུ་བྱོན་ཟེར་རོ། ས་སྐྱ་ལ་ཕེབས། ས་སྐྱའི་དུས་མཆོད། ས་སྐྱའི་དུས་མཆོད་ཟེར་ང་ཚོ་འདི་ཡིན་གྱི་རེད། ཡིན་ས་རེད་པ། ས་སྐྱའི་ཆོས་ཐོག་ང་ཚོ་ལ་ཆོས་ཐོག་ཆོས་ཐོག་ཟེར་འདུག་ག་ཡོད་མ་རེད། དེ་ཟེར་ང་ཚོ་འདི་བར་དུ་རྦད་ལོ་འཁོར་མ་འཁོར་རྦད་ཆོས་ཐོག་ཚུགས་ཆོས་ར་ཚོགས་ཚུགས་རེད་པ། སྔ་མོ་དེ་མ་རེད་པ། ང་ཚོ་བོད་ལ། ཆོས་ར་ཆོས་ཐོག་ཚུགས་སོང་ན་རེད་པ། ད་ཞོགས་ཀས་ནས་དགོང་དག་བར་དུ་ཆོས་ར་ཡོད་ཡོད་པ་རེད་པ། ཞོགས་ཇ་ཆོས་ར་གཅིག་གྲྭ་ཇ་གཅིག་གུང་ཚིགས་ཆོས་ར་གཅིག་སྐུ་རིམ་གཅིག་དགོང་དག་དམ་བཅའ་གཅིག་ལྔ་འདུག་ག་དེ་ཡོད་ཡོད་པ་རེད་པ། ཆོས་ཐོག་ཚུགས་སོང་ན། མ་རེད། དེ་རིང་རྒྱས་དང་བསྡུས་དང་དེ་ཡང་ཆེ་ཡ་ཅི་ཡང་ཡོད་མ་རེད་འདི་ལ། དེང་སང་རྩོམ་ཐོག་གཅིག་ཡོང་འདུག་ག་དེ་རིང་ཆོས་ར་ཚུགས་ཐུབ་མ་གང་སང་ལུགས་སྲོལ་ཁྱོན་ནས་མ་ཐ་སྙད་ཁྱོན་ནས་ཡོད་མ་ཐུབ་རེད། ཟུར་ཅི་མ་གོ་ར་མ་ཐུབ། དེ་རིང་ཚུགས་ཐུབ་མ་དེ་རིང་གཅིག་བྱས་ཉག་ཆ་ཟེར་འདུག་ག་འོ་ད་ཁྱོན་ནས་ཡོད་མ་ད་དེ། དེ་རིང་གཅིག་གུང་སེང་རེད་ཟེར་འདུག་ག་ཐ་སྙད་གོ་ར་ཁྱོན་ནས་མེད། ཚུགས་ཅི་མ། ད་ཆོས་མཚམས་རེད་ཟེར་སོང་ག་གེ་མེད་ད། ཞོགས་ཀས་མང་ཇ་འབྱོར་མ་ཤེས་ཤིང་ག་གེ་མེད་ད། གྲྭ་ཇ་ཡང་མེད་ད། ཆོས་མཚམས་རེད་ཟེར་ན་ཆོས་ར་ཕར་བཞག་གྲྭ་ཇ་གོ་ར་མེད་ད། ཤེས་སོང་། བོད་འགྲོ་སྟངས་འདུག་ཟེར་ལ། བྱས་ན་ཆོས་ཐོག་རེ་ང་བས་ཆོས་ར་གོ་ར་རྩོད་པ་ཁོ་རང་བྱས། བར་དུ་བར་དུ་གུང་ཚིགས་ཆོས་ར་དང་སྐུ་རིམ་བར་དུ་དེ་པི་ཏི་འདྲ་ད་རེད་ཟེར་ར་སྲིད་ཀྱི་རེད། དེ་དུས་ཚོད་ཡོད་པ་ཤེས་ན་དུས་ཚོད་ཡོད་མ་རེད་ད། འོ་དེ་དེ་ང་ཆོས་མཚམས་རེ་ང་ནི་པི་ཏི་ཁོ་རང་བྱས་རེད་པ། དཔེ་ཆ་གཟིམ་ཡག་དང་པི་ཏི་ཡག་ཁོ་རང་བྱེད་བྱ་བ་འདུག་བོད་ནང་འགྲོ་སྟངས་འདུག་ཕྱིན་པ་རེད་པ། བྱས་ཙང་འདི་ས་སྐྱའི་དུས་མཆོད་མ་ཚུགས་ཟེར་དང་པ་ཆོས་ཐོག་ཟེར་སོང་བ། ཆོས་ཐོག་མ་ཚུགས་དེའི་སྐབས་དེ་ཆོས་ཐོག་ཚུགས་མི་འདུག་ས་སྐྱའི། ད་ཆོས་ཐོག་མ་ཚུགས་ཡིན་ཙང་རེད་པ། དེའི་དུས་ཚོད་དེ་རེད་པ། ས་བཟང་ལ་ཕེབས་ཡིན་གསུངས་འདུག་བ། ས་བཟང་ཟེར་དུས་ཡར་ད་སྟོད་ཕྱོགས་དེ་པ་ཡིན་གྱི་རེད་པ། དེ་རིང་ལ་ས་བཟང་ཟེར་ཟེའུ་རུ་དེ། དེ་ཡི་གེ་དེ་ཡང་ཁ་ཤོ་རིང་ལས་བཟང་དུ་བྱོན་ཟེར་འདུག་ཡང་མིན་ན་རིང་ལས་བཟང་དུ་བྱོན་ཟེར་གསུངས་པ། དེ་དེ་འདྲ་མ་རེད་གོ་རེད་པ། དེ་གསར་པ་དེ་ཡོད་ན་མེད་ན། འདུག་གས་གསར་པ། འདུག་གས། ཧོ། རིང་ལས་བཟང་དུ་བྱོན་བྱས་ཙང་འདི་ཡོང་ངོ་མ་ད། རིང་ལ། དེ་རེད། རིང་ལས་བཟང་དུ་བྱོན་ཟེར་ན་ཁྱོན་ནས་ཡོང་གི་མ་རེད་པ། དོན་དག་གོ་ར་ཁྱོན་ནས་གོ་ཐུབ་མ་རེད་པ། འོ་འདི་རེད་ཤག་རིང་ལ་ས་བཟང་དུ་བྱོན་ཟེར། ས་བཟང་ཟེར་སྟོད་ཆ་ལུང་པ་རེད། ལུང་པ་ཆོག་རེད་པ། དེ་དགོན་པ་ཆོག་ཡིན་གྱི་རེད་པ། རྒྱུས་མེད་རེད་པ། འོ་དེ་ཆ། རིང་ལ་ས་བཟང་དུ་བྱོན་ནས། ས་བཟང་པཎ་ཆེན་མ་ཏི་པའི་དྲུང་དུ་ཆོས་བཀའ་ཅི་རིགས་པ་གསན་སོང་། ས་བཟང་ཟེར་མཁན་དེ་རེད་པ། པཎ་ཆེན་རེད་པ། མ་ཏི་པ་ཟེར་མཁན་ཆོག་རེད། དེ་ང་ཚོས་དེ་བ་དཔེ་ཆ་ཁ་ཤས་ནང་དེ་འདྲ་མང་པོ་ཞིག་ཐོན་ཡོང་འདུག་བ། མ་ཏི་པཎ་ཆེན་ཟེར་མཁན་མང་པོ་ཐོན་ཡོང་འདུག་བ། འོ་ད་མ་ཏི་པཎ་ཆེན་ཟེར་མཁན་དེ་གདན་ས་དེ་ཡིན་པར་ད། དེའི་ཕེབས་ཆོས་བཀའ་ཅི་རིགས་པ་གསན་པ་ཡིན་གསུངས་པ། ཆོས་སྣ་མིན་སྣ་ཚོགས་གསན་པ་ཡིན་གསུངས་འདུག་བ། ད་ཆོས་ཚུགས་ནས་ས་སྐྱར་ཕར་ཕྱིན་གྲྭ་བ་ཟེར། ད་ས་སྐྱར་ཆོས་ཐོག་ཚུགས་རེད་པ། ས་སྐྱར་ཆོས་ཐོག་ཚུགས་དུས་ཙམ་ནས་མར་ཕེབས་པ་ཡིན། ཕར་ཕྱིན་གྲྭ་སྐོར་གནང་བ་ཡིན། ས་སྐྱར་ཆོས་ཐོག་ཚུགས་དུས་རེད་པ། ཨ་ནི་མར་ཕེབས། ཕར་ཕྱིན་གྲྭ་སྐོར་གནང་བ་རེད། སྙན་འདི་ཞུས་པ་ནང་བཞིན་ད་ག་ཡིན་གྱི་རེད་པ། ཆོས་ཐོག་མ་ཚུགས་པ་ལ་ཆོས་རྒྱུན་མེད་མེད་ཡིན་གྱི་རེད་པ། ང་ཚོ་བོད་གྲྭ་ཚང་སུ་ཕྱི་མའི་གཉིས་ཀ་ལོ་ད་ག་རེད་པ། ཆོས་ཐོག་ཚུགས་ཆོས་ལམ་རེད་ཟེར་ན་ག་གེ་མེད་རེད། ག་གེ་མེད་རེད། ད་གྲྭ་ཆས་མེད་རེད། གྲྭ་ཆས་ཟུར་པ་ཡིན་ན་ག་མི་བཏང་ས་ཡོད་མ་རེད། ཁྱོན་བཏང་ས་ཡོད་མ་རེད། ཟུར་པ་འདྲ་ཡོང་གི་རེད་པ། འོ་བཏང་ས་ཁོ་རང་ཡོད་མ་རེད། ཐ་སྙད་ཁོ་རང་ཡོད་མ་རེད། ད་དུང་ཤེས་བྱ་རེ་ཡོད་མ་རེད། འོ་དེ་རེད། མ་ཏི་ས་བཟང་པཎ་ཆེན་མ་ཏི་པའི་དྲུང་དུ་ཆོས་བཀའ་ཅི་རིགས་པ་གསན་བྱས། ཆོས་ཚུགས་ནས་ས་སྐྱར་ཕར་ཕྱིན་གྱི་གྲྭ་སྐོར་མཛད། དེ་གའི་འཕྲོ་མཐུད་པ་ལ་ལ་སྟོད་བྱང་སུ། དེ་གའི་འཕྲོ་མཐུད་བྱས་མུ་མཐུད་བྱས། མུ་མཐུད་བྱས་དེ་ཡང་ལ་སྟོད་བྱང་ལ་ཡར་ཕེབས་ཡིན། ངམ་རིང་ཕྱོགས་ལ་རེད་པ། ལ་སྟོད་ཡར་བྱང་ལ་ཕེབས། དར་བཟང་ལྡན། ངམ་རིང་། དགའ་རོང་ཆོས་སྡེ་རྣམས་སུ་གྲྭ་སྐོར་མཛད་གསུངས་འདུག་བ། ད་ལ་སྟོད་བྱང་ཕྱོགས་ལ་ཡར་ཕེབས་བྱས་རེད་པ། བྱང་ཕྱོགས་ལ་ཡར་ཕེབས། ཨེ་ནི། དར་བཟང་ལྡན་ཟེར་ཅིག་ཡོད་ས་རེད། ལུང་པ་ཅིག་ཡོད་ས་རེད་པ། ད་དགོན་པ་ཡོད་ཀྱི་རེད་པ། དེ་ཚོ་དགོན་པ་མེད་སར་ཕེབས་ཀྱི་མ་རེད་པ། དེ་ནས་ངམ་རིང་བྱས་རེད་པ། བྱང་ངམ་རིང་འདུག་ག་ ངམ་རིང་ཆོས་སྡེ་ཡོད་རེད་པ། ངམ་རིང་ཆོས་སྡེ་ཡོད་རེད། རེད་པ། ཨེ་འདྲའི་ཡི་གེ་ཕུན་ཚོགས་གླིང་བྱས་ངམ་རིང་ཆོས་སྡེ་བྱས་དེ་ནི་ག་རེ། ཁོ་གསུམ་ཡོད་རེད་པ། ལྷ་རྩེ། ཨོ་དེ་གའི་གསུམ་ཕལ་ཆེར་ཐག་ཉེ་པོ་ཡོད་ས་རེད། རེད་པ། ཐག་ཉེ་པོ་ཡོད་ས་རེད། འདི་གཙང་པ་བྱེ་ཐང་ཡང་འདི་མཁན་ཟུར་རིན་པོ་ཆེ་དེ་ཚོའི་གྲས་ཕལ་ཆེར་ལྷ་རྩེ་ཡིན་ས་རེད། ལྷ་རྩེ། གྲུབ་ཐོབ་ལགས་བྱས། རྒན་དེ་མིན་འགྲོ་ཁ་སང་། དོན་ལ་མིན་འགྲོ་རྒན་བློ་བཟང་ལགས་རེད་འདུག་བ། ཁོ་རང་ཚོའི་ངམ་རིང་ནས། རེད་པ། ངམ་རིང་བྱས་ལྷ་རྩེ་བྱས། ཨ་ནི་ཁ་སང་ཕུན་ཚོགས་གླིང་ཨོ་ཚོ་ཐག་ཉེ་པོ་རེད་ཤག་རེད། དེ་ཚོ་བཀྲ་ཤིས་ལྷུན་པོའི་ཁོངས་རེད་དེ་ཚོ། བཀྲ་ཤིས་ལྷུན་པོའི་ཁོངས། ལྷ་ཁང་ཕུང་གསུམ་ཟེར་བ། ལྷ་ཁང་ཕུང་གསུམ་ཟེར་བ་བཀྲ་ཤིས་ལྷུན་པོའི་ཁོངས་རེད་དེ། འོ་རེད། དགའ་རོང་མཆོད་རྟེན་རྣམས་སུ་ཨེ་གྲྭ་སྐོར་མཛད་པ་དེ་གྲྭ་སྐོར་གནང་བ་ཡིན། ཨེ་ཇོ་མོ་ནང་དུ་ཕེབས་སོང་། ཨེ་ཇོ་ནང་ལ། ད་ཚོ་དེ་ཡོད་པ་ཡིན་ས་རེད། མཐོ་པོ་ཡིན་ས་རེད་གོ་རེད་པ། ཇོ་ནང་ཟེར་རེད། ཇོ་ནང་ལ་ཕེབས། ཆོས་རྗེ་ཕྱོགས་ལས་རྣམ་རྒྱལ་བའི་དྲུང་དུ་སྦྱོར་བ་ཡན་ལག་དྲུག་གི་ཁྲིད་ལ་སོགས་པ་གསན་སོང་བ། འོ་ད། དེའི་ཇོ་མོ་ནང་ལ་ཕེབས། ཨེ་ཆོས་རྗེ་ཕྱོགས་ལས་རྣམ་རྒྱལ། ཇོ་ནང་པ་རེད་པ། ཕྱོགས་ལས་རྣམ་རྒྱལ་གྱི་དྲུང་དུ་རེད་པ། ཨེ་སྦྱོར་བ་ཡན་ལག་དྲུག་གི་ཁྲིད་ལ་སོགས་པ་གསན་པ་ཡིན་གསུངས་འདུག་བ། ཇོ་ནང་པའི་ཁྲིད་ལ་རེད་པ། ཇོ་ནང་པའི་ལྟ་བ་ཟེར་འདུག་བ། ཡིན་མིན་མིན་མིན་ལྟ་བ་ཡིན་ན་ཇོ་ནང་པའི་ལྟ་བ་ཡིན་ན་ཅིག་ཟེར་འདུག་བ། རེད་པ། འོ་དེ་རེད། དེ་ནས་བོ་དོང་ལ་བྱོན། དེ་ནས་མར་ཕེབས་ཅིང་བོ་དོང་ལ་ཕེབས་ཡིན། བོ་དོང་ལ་ཕེབས། བོ་དོང་ཟེར་མར་གཙང་ལ་མར་རེད་པ། བོ་དོང་ལ་ཕེབས། བོ་དོང་ལ་བྱོན་བྱས་རེད་པ། ཨེ་དེ་ནས་རེད་པ། མ་རེད་སྤྱི་བོ་ལས་སུ་ཕེབས། དེ་ནས་སྤྱི་བོ་ལས་ཟེར་འཇོན་མི་འགྲོ་མ་ལང་ཀ་ལ། དེར་ཕེབས་ཡིན། དེའི་མཁན་ཆེན་པ་བཀའ་གདམས་ལམ་རིམ་གྱི་ལུང་ཐོབ་ཅེས་ཟེར། འོ་རེད། དེའི་མཁན་ཆེན་པ་རེད་པ། མ་རེད་སྤྱི་བོ་ལས་ཟེར་མཁན་དེ་མཁན་ཆེན་པ་ཞུ་མཁན་ཞིག་འདུག་མཁན་ཆེན་པ་ཞུ་མཁན་ཅིག་དེའི་རྗེས་ནས་རེད་པ། བཀའ་གདམས་ལམ་རིམ་གྱི་ལུང་ཐོབ་ཅེས་ཟེར་བའི་གསུངས་འདུག་བ། བཀའ་གདམས་ལམ་རིམ་གྱི་རེད་པ། མཁན་ཆེན་པ་ཟེར་མཁན་དེའི་དྲུང་ནས་བཀའ་གདམས་ལམ་རིམ་པའི་རེད་པ་ལུང་ཐོབ་ཅིག་གསན་པ་ཡིན་གསུངས་འདུག་བ། ཕལ་ཆེར་ལུང་ཐོབ་ཅིག་ཨ་ཡིན་མ་ཡིན་མིན་རེད་པ། ངས་ཏན་ཏན་ཞུ་ཡ་མེད་ད། ཕལ་ཆེར་དེ་མེད་འགྲོ་ཟེར། ལུང་ཐོབ་ཅིག་ཟེར་ན་ཅིག་ཞེ་དྲག་རང་གོ་ཡ་མི་འདུག་ག་ལུང་ཐོར་ཅིག་རེད་པ། ཐོར་བུ་ཅིག་ཐོར་ཐོར་ཅིག་ཁ་ཤས་ཁ་ཤས་ཅིག་དེ་འདྲ་ཞིག་མེད་འགྲོ་བསམ་གི་འདུག་ལུང་ཐོབ་ཅིག་ཟེར་ཡ་དེ། ལུང་ཐོར་ཅིག་རེད་པ། ལུང་ཐོར་ཅིག་ཟེར་ཁ་ཤས་ཁ་ཤས་ཐོར་བུ། ང་ཚོ་གསུང་ཐོར་བུ་ཟེར་ཆོག་རེད་པ། དེ་མེད་འགྲོ་བསམ། ཐོབ་ཅིག་ཟེར་ན་ལུང་ཐོབ་ཅིག་ཟེར་སོང་གོ་ཡ་ཆགས་བསྡད་ཀྱི་མི་འདུག་སྟེ། ལུང་ཐོབ་ཟེར་ལབ་ན་ནི་ལུང་ཐོབ་ཟེར་ན་གཅིག་ཟེར་ལབ་ཟེར་རག་མི་འདུག་བ། ལུང་ཐོབ་གཅིག་ཟེར་ཟེར་ཡོང་མི་འདུག་བ་དེ། འབྲེལ་བ་ཁྱོན་ཆགས་ཀྱི་ཡོད་མ་རེད། དེ་ཕལ་ཆེར་དེ་འདྲ་མིན་འགྲོ་བསམ་གྱི་འདུག་དེ་ནས་ཆོས་གྲྭ་ཆེན་མོ་ཨེ་རུ་གྲྭ་སྐོར་མཛད་ནས་སྣར་ཐང་དུ་སོང་། དེ་ནས་ཆོས་གྲྭ་ཆེན་མོ་མར་ཨེ་ལ་ཕེབས་པ་ཡིན། ཨེ་ལ་མར་ཕེབས་རེད་བ། ད་ཨེ་ཟེར་ཡས་དེ་རེད་བ། བོ་དོང་ཟེར་ཡས་དེ་ལུང་པ་དེའི་ནང་ལ་ཨེ། བོ་དོང་ཨེ་དགོན་པ་རེད་བ། ཨེ་དགོན་པ་ཡོད་རེད་བ། འོ་དེ། བོ་དོང་ཨེ་དགོན་པ་ཟེར་ཡས་དེ་རེད་བ། དགེ་བཤེས་མུ་ཏྲ་པ་ཆེན་པོས་ནི་ཕྱག་བཏབ་བཞག་པ་རེད་ཟེར་འདུག་བ། འོ་དེ་རེད། དགེ་བཤེས་མུ་ཏྲ་པ་ཆེན་པོས་ཕྱག་བཏབ་པ་ཟེར། འདི་བོ་དོང་ཕྱོགས་ལས་རྣམ་རྒྱལ་ཟེར་ནས་སྐད་གྲགས་ཆེན་པོ་དེ། བོད་ནང་རེད་བ་མཁས་པ་ཆེན་པོ་སྐད་གྲགས་ཆེན་པོ་ཞེ་པོ་བྱུང་བ་རེད་བ། བོ་དོང་ཕྱོགས་ལས་རྣམ་རྒྱལ་ཟེར། ད་བོད་མཁས་པ་ཚོའི་གསུང་འབུམ་ནང་ལ་རེད་བ། བོ་དོང་ཕྱོགས་ལས་རྣམ་རྒྱལ་གསུང་འབུམ་ལས་མང་ཕལ་ཆེར་ཡོད་ས་མ་རེད། གསུང་རྩོམ་ཡོད་ས་མ་རེད། བོ་དོང་དེ་དགོན་བོ་དོང་དེ་རེད་བ་མཆོད་རྟེན་ཆེན་པོ་ཅིག་ཡོད་རེད་ཟེར་འདུག་བ། མཆོད་རྟེན་ཆེན་པོ་དེའི་འཁྲིས་དེ་རེད་བ། མཆོད་རྟེན་ཆེན་པོ་དེའི་ཟུར་བཞི་ལ་དྲུང་ཡིག་བཞི་བསྡད་ས་ཡོད་རེད། ཟུར་བཞི་ལ། དེའི་དྲུང་ཡིག་གཅིག་དེ་དེའི་དྲུང་ཡིག་གཅིག་དེའི་དྲུང་ཡིག་གཅིག་ཡང་ན་ག་རེ་ཡོད་ཟེར་དུས་རྡོ་དེ་ཚོ་རེད་བ་སྣག་ཕུང་དེ་ཚོ་བཞག་ས། དྲུད་བྱས། ཅེས་པའི་སྣག་ཕུང་རིགས་སྣ་ཚོགས་དྲུག་རེད་བ། སྣག་ཕུང་བཞག་བྱས་པར་སོང་། ཨ་ནི་བོ་དོང་ཕྱོགས་ལས་རེད་འདུག་ཞབས་སྐོར་སྐྱོན་བྱས་རེད་བ། དེ་གཅིག་གསུངས་རེད་བ། ཡང་དེ་གཅིག་གསུངས་དེ་གསུངས་ཞབས་སྐོར་སྐྱོན་གྱི་འདུག་གསུངས་བྱས་རེད་བ། གཞུང་མི་འདྲ་ཅིག་བཞི་བཀའ་རྩོམ་གནང་འདུག་པར་སོང་། དེ་འདྲའི་བཀའ་རྩོམ་གནང་འདུག་པར་སོང་། བོ་དོང་ལྕགས་སྨྱུག་པ་ཟེར། ལྕགས་ཞུ་ས་སྨྱུ་གུས་མ་བཏང་ལྕགས་སྨྱུ་གུ་བཟོས་ནས་རེད་བ། སྨྱུ་གུ་111་རྫོགས་པ་ཟེར་བ་ལྕགས་སྨྱུ་གུ། ལྕགས་སྨྱུག་111་རྫོགས་པ་རེད། དེ་ལོ་རྒྱུས་འདུག་གོ། ང་ཚོའི་བོད་ལ་རེད་བ། བོ་དོང་ལྕགས་སྨྱུག་པ་ཟེར་བོ་དོང་སྐུ་འདི་འདྲ་ཡོང་གི་འདུག་ འོ་ད་འཕྲུལ་མིག་དེ་ག་རེ་ཡོད་འདུག་བྱས་ན་རེད་བ། ཁྲོག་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 ཟེར་གྱི་འདུག་བ། དེའི་ནང་ནས་ལྕགས་སྨྱུག་རེ་གཟུངས་གཞུག་ཡོད་ཟེར་བ། གཟུངས་གཞུག་དེ་ལ་བུ་སྟོན་ལྕགས་སྨྱུག་པ་དེ་འདྲས། འོ་ད་བོད་ཀྱི་རེད་བ། མཁས་པ་ཞེ་དྲག་རྩོམ་པ་པོ་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་རེད་བ། འདི་རྒྱལ་དབང་དགེ་འདུན་གྲུབ་ལ་རེད་བ། པཎ་ཆེན་ཐམས་ཅད་མཁྱེན་པ་ཟེར་མཁན་དེ་མཚན་གསོལ་མཁན་དེ་རེད། བུ་སྟོན་ཕྱོགས་ལས་རྣམ་རྒྱལ། བུ་སྟོན་ཕྱོགས་ལས་རྣམ་རྒྱལ་དྲུང་ནས་རེད་བ། ཆོས་ཞེ་དྲག་གསན་གནང་། རེད་བ། རྒྱལ་དབང་དགེ་འདུན་གྲུབ་ཀྱིས། དེ་ནས་རེད་བ། བུ་སྟོན་ཕྱོགས་ལས་རྣམ་རྒྱལ་དྲི་བ་ཞེ་དྲག་དྲིས་གནང་། དྲི་བ་ཞེ་དྲག་དྲིས་གནང་དུས་རེད་བ། དྲི་བ་ཚང་མ་ལ་རེད་བ། ལན་ཐོགས་པ་མེད་པ་སྐྱོན་བྱས། ཨ་ནི་ཐམས་ཅད་མཁྱེན་པ་ཟེར་མཁན་དེ་མཚན་དེ་རེད་བ། འོ་པཎ་ཆེན་ཐམས་ཅད་མཁྱེན་པ་ཐམས་ཅད་མཁྱེན་པ་ཟེར་དེ་མཚན་དེ་འོ་དེ་བུ་སྟོན་གྱིས་རེད་བ། གསོལ་བཞག་པ་རེད། བུ་སྟོན་ཕྱོགས་ལས་རྣམ་རྒྱལ་གྱིས། ཤེས་སོང་ང་། འོ་དེ་ལོ་རྒྱུས་ར་བ་ད། འོ་དེ་བྱས་ཨེ་རེད། གྲྭ་སྐོར་མཛད་ནས་སྣར་ཐང་དུ་ཕེབས། སྣར་ཐང་ཕེབས་སོང་ང་། སྔར་གྱི་ཕར་ཕྱིན་གྱི་ཊཱི་ཀ་འཇམ་རྒྱས་མཛད་པ་དེའི་ནང་ན། འོ་ད་སྔར་གྱི་རེད་བ། ཕར་ཕྱིན་རེད་བ། ཕར་ཕྱིན་གྱི་ཊཱི་ཀ་འཇམ་རྒྱས་ཟེར་མཛད་བཞག་པ་ཞིག་འདུག་ག། ནི་མ། འདུག་ག། འོ་དེའི་ནང་ན་རེད་བ། མངོན་པ་མཛོད་ཀྱི་ལུང་མང་པོ་དྲངས་འདུག་པ་ལ། འབྲུ་གནོན་པ་དཀའ་བར་འདུག་པའི་རྐྱེན་བྱས་ནས། མཛོད་ཅིག་གསན་པར་བཞེད་པའི་ཐུགས་བཞེད་ཆེ་བར་བྱུང་སྟེ་གསུངས་འདུག་ག། འོ་ད་འཇམ་རྒྱས་ཕར་ཕྱིན་ཊཱི་ཀ་དེའི་ནང་དེ་རེད་བ། མཛོད་ལུང་མང་པོ་ཞེ་པོ་དྲངས་བཞག། མཛོད་ལུང་མང་པོ་དྲངས་བཞག། མཛོད་ཀྱི་ལུང་མང་པོ་དྲངས་དུས་ཙམ་པ། འདི་འབྲུ་གནོན་ཡག་ལ་དཀའ་ལས་ཁག་པོ་ཞེ་པོ་བྱུང་། འབྲུ་གནོན་པ་ཚིག་འགྲེལ་རྒྱག། ཚིག་འགྲེལ་རྒྱབ་དོན་དག་གོ་ཡ་ཆོག། འབྲུ་རེ་རེ་དོན་དག་གོ་ཡ་ཆོག་རེད་བ། འདི་ཁག་པོ་ཞེ་པོ་འདུག། ཏག་ཏག་གསན་མ་ཐུབ་པ་ལ་བ། གོ་བ་ཤེས་མ་ཐུབ་ཡ་ཅིག། དེ་ནི་དཀའ་ལས་ཁག་པོ་ཞེ་པོ་འདུག། བྱས་ན་དེའི་རྐྱེན་བྱས་ནས་རེད་བ། མཛོད་ཅིག་གསན་དགོས་དགོངས་ཡག་རེད་བ། ཐུགས་ལ་འདོད་པ་ཆེན་པོ་ཞེ་པོ་བྱུང་གསུངས་འདུག་བ། མཛོད་ཅིག་གསན་པར་བཞེད་ནས་རེད་བ། མཛོད་ཅིག་གསན་ཡག་ལ་རེད་བ་འདོད་པ་བྱུང་བ་རེད། ཐུགས་བཞེད་ཆེ་བ་བྱུང་སྟེ་དེའི་ཐུགས་འདོད་པ་དེ་རེད་བ་ཆེན་པོ་ཞེ་པོ་བྱུང་བ་རེད། མཛོད་གསན་ཡག་འདོད་པ་དེ་ཆེན་པོ་ཞེ་པོ་བྱུང་བ་རེད། སྣར་ཐང་གི་མཁས་པ་བླ་མ་དོན་བཟང་པ་ལ་བསམ་བཟང་གི་ཊཱི་ཀའི་སྟེང་ནས་མཛོད་ཀྱི་བཤད་པ་ཚར་གཅིག་གསན་ཀྱང་གསུངས་འདུག་ག། སྣར་ཐང་གི་མཁས་པ་བླ་མ་རེད་བ་དོན་བཟང་པ་ཟེར་ཡས་ཤིག་འདུག། སྣར་ཐང་མཁས་པ་རེད་བ་བླ་མ་དོན་བཟང་པ་ཟེར་ཡས་ཤིག་འདུག། དོན་བཟང་པ་ཟེར་ཡས་དེ་དེའི་རྗེས་ནས་རེད་བ་བསམ་བཟང་གི་ཊཱི་ཀའི་སྟེང་ནས་མཛོད་ཀྱི་བཤད་པ་ཚར་གཅིག་གསན་པ་ཡིན། འོ་ད་བསམ་བཟང་གི་ཊཱི་ཀའི་སྟེང་ནས་རེད་བ་མཛོད་ཀྱི་བཤད་པ་ཚར་གཅིག་གསན་པ་ཡིན། བདག་ཉིད་ཆེན་པོ་འདིའི་བློ་གྲོས་སྐྱེད་ཆེ་བས་ཐེ་ཚོམ་ཐུགས་ཀྱང་མ་བྱུང་། ཚར་གཅིག་གསན་པ་རེད་དེ་ཡིན་ནའི་རེད་བ། འཇམ་མགོན་བླ་མ་རེད་བ་ཐུགས་དཔེ་དགོངས་པ་རྒྱ་ཆེན་པོ་ཞེ་པོ་སོང་ཙང་རེད་བ། ཐུགས་དཀྱེལ་ཆེན་པོ། འདུག་ག། ག་པར་འདུག་ད་ལ་ལགས་སོ། འོ་དེ་བདག་ཉིད་ཆེན་པོ་འདི་བློ་གྲོས་དཀྱེལ་ཆེ་བས་ཟེར་དོ། བློ་གྲོས་དཀྱེལ་ཆེ་བས་ཟེར་ན། ཐུགས་དགོངས་པ་རེད་བ་ཞེ་དྲག་རྒྱ་ཆེ་ཐག་ཆོད་ནས། རེད་བ། དོ་ཀ་ཡ་དང་ཀ་དོ་ཀ་ཡ་དང་ཀྱང་དཀྱེལ་ལ་དཀྱེལ་ཟེར་ན་རྒྱ་ཆེན་པོའི་དོན་དག་རེད། ཤེས་སོང་ང་། དཀྱེལ་ཟེར་ཡ་དེ། རྒྱ་ཆེ་ཐག་ཆོད། དགོངས་པ་རྒྱ་ཆེ་ཐག་ཆོད། ཐུགས་ཁེངས་མ་བྱུང་ཟེར་བ། ཐུགས་འདོད་པ་ཁེངས་མ་བྱུང་རེད། རེད་བ། འདི་བླ་མ་དོན་བཟང་པ་ལས་རེད་བ་བསམ་བཟང་ཊཱི་ཀའི་སྟེང་ནས་མཛོད་ཅིག་གསན་པ་རེད་བ། གསན་པ་རེད་དེ་དེའི་རེད་བ་ཐུགས་འདོད་པ་ཁེངས་པོ་མ་བྱུང་རེད། རེད་བ། འོ་དེ་བྱས། དེ་དུས་སྣར་ཐང་དུ་དགེ་བཤེས་ཤིག་གི་ལག་ན་ཕར་ཕྱིན་གྱི་ཉ་བྲིས་ཅིག་འདུག་པ་གཟིགས་པས་ཟེར་དོ། འོ་དེ། ད་དེ་དུས་རེད་བ། སྣར་ཐང་ལ་རེད་བ་དགེ་བཤེས་ཤིག་གི་ལག་པ་ལ། ཕར་ཕྱིན་གྱི་ཊཱི་ཀ་རེད་བ་ཉ་བྲིས་ཟེར་མཁན་འདུག་རེད་བ། ཉ་བྲིས་ཟེར་མཁན་གཤམ་དེ་རེད་བ་ཉ་ཡོན་ཀུན་དགའ་དཔལ་བ་ཟེར་མཁན་འདུག་བ། ཉ་ཟེར་མཁན་དེ་རེད་བ་ཉ་ཡོན་ཀུན་དགའ་དཔལ་བ་ཟེར་མཁན། འདི་ཞེ་པོ་བསྡུས་ཤག་རེད་བ་མིང་འདི་གས། འདི་ཁག་པོ་ཞེ་པོ་གཤམ་དེ་འདུག་ག། འདུག་གི་རེད། རེད་བ། ཉ་ཡོན་ཀུན་དགའ་དཔལ་བ་ཟེར་རེད་བ། ཉ་ཟེར་ན་ཉ་ཡོན་ཀུན་དགའ་དཔལ་བའི་རེད་བ་ཊཱི་ཀ་ཞིག་འདུག། འདི་གཟིགས་པ་ཡིན། དགེ་བཤེས་ཤིག་གི་ལག་པར་འདུག། སྔར་གྱི་འཇམ་རྒྱས་ཊཱི་ཀ་ལ་ལྟོས་ན་ཤིན་ཏུ་གསལ་ཞིང་གོ་བ་སྐྱེས་པ་ཞིག་འདུག་པས་ཐུགས་སྤྲོ་བར་གྱུར་གསུངས་འདུག་བ། འོ་ད་འདི་ཟེར་དུས་རེད་བ་ཉ་བྲིས་དེ་གཟིགས་ཡོང་དུས་སྔར་གྱི་འཇམ་རྒྱས་ཊཱི་ཀ་དེ་ལ་ལྟོས་ན་རེད་བ། ཞེ་པོ་ཅིག་རེད་བ། གོ་བ་ཤིན་ཏུ་གསལ་བ་ཅིག་དང་གོ་བ་སྐྱེ་ཡ་ལས་སླ་པོ་ཞེ་པོ་འདུག། དེ་ཐུགས་སྤྲོ་པོ་ཞེ་པོ་བྱུང་སོང་བ། ཊཱི་ཀ་ཡག་པོ་ཞེ་པོ་འདུག་གསུང་གི་བ་དེ་འདྲ། འཇམ་དཔལ་ཊཱི་ཀ་ལ་བཏོན་ན་རེད་པ། འདི་གསལ་པོ་ཞེ་པོ་འདུག་ཡག་པོ་ཞེ་པོ་འདུག་གོ་བ་སྐྱེ་བདེ་པོ་ཡག་པོ་ཞེ་པོ་འདུག་གསུངས་འདུག་བ། ཨེ་ཐུགས་རེད་པ། སྤྲོ་བ་སྐྱེས་སོ་གསུངས་འདུག་བ། སྤྲོ་བར་གྱུར་ཏེ། ཁོང་པ་ལ་ཕར་ཕྱིན་གྱི་བཤད་པ་ཞིག་གསན་པར་བཞེད་པ་དང་། དེའི་དྲུང་ནས་རེད་པ། མྱ་ངན་མེད་སྐུ་མདུན་ནས་རེད་པ། མྱ་ངན་ཀུན་དགའ་བའི་དྲུང་ནས་རེད་པ། ཕར་ཕྱིན་ཅིག་གསན་དགོས་དགོངས་པ་རེད། ཐུགས་ལ། དེ་འདྲ་ཞིག་དགོངས་བསྡད་པ་རེད། མྱ་ངན་ཀུན་དགའ་བའི་དྲུང་ནས་རེད་པ། ཕར་ཕྱིན་ཅིག་རེད་པ་གསན་དགོས་དགོངས་རེད་པ། ཕར་ཕྱིན་གསན་ན་རེད་པ། དེ་འདྲ་ཁ་སང་རེད་པ། བླ་མ་དོན་བཟང་དྲུང་ནས་ཕར་ཕྱིན་གསན་བྱས་རེད་པ། དེ་འདོད་པ་ཁེངས་ཞུ་མ་བྱུང་སོང་བ། ཚིག་གོ་དཀའ་པོ་ཞེ་པོ་འདུག་ད་མྱ་ངན་མེད་སྐུ་མདུན་ནས་ཁྲིད་ན་དེ་གྱད་དེ་གོ་བརྡ་རེད་པ་ཡག་པོ་འཕྲོད་ཀྱི་རེད་དགོངས་བྱས་རེད་པ། ད་དེ་ཡག་པོ་ཞེ་པོ་འགྲིག་གི་འདུག་ཡག་པོ་ཞེ་པོ་འདུག་དགོངས་ནས། འོ་དེ་གསན་དགོས་དགོངས་པ་རེད། འོ་ཞེས་པ་དང་། ཉ་ཏིག་དེ་ན་མཛོད་ཀྱི་གཞུང་ཅི་རིགས་པ་ཡང་བཤད་པ་གསལ་པོ་འདུག་པས། འོ་མྱ་ངན་མེད་ཊཱི་ཀ་དེའི་ནང་ལོགས་ཕར་ཕྱིན་ཊཱི་ཀ་དེའི་ནང་ལོགས་རེད་པ། མཛོད་ཀྱི་བཤད་པ་དེ་ཚོ་མཛོད་ཀྱི་རེད་པ་གཞུང་ཅི་རིགས་པའི་རེད་པ་བཤད་པ་དེ་ཚོ་གསལ་པོ་ཞེ་པོ་དང་མཛོད་ལུང་ཞེ་དྲག་རེད་པ། ལུང་དེ་ཚོ་བཤད་པ་ཞེ་པོ་གསལ་པོ་འདུག་གསལ་པོ་ཞེ་པོ་འདུག་ཙང་གསལ་པོ་ཞེ་པོ་ཡོད་པ་ཡིན་ཙང་རེད་པ། སྔོན་མ་ཡང་ལེགས་པོ་ཡོད་པ་འདྲ་དགོངས་པ་འཁྲུངས་ནས། ཨོ་དེ་མྱ་ངན་པ་དེ་རེད་པ། ཕར་ཕྱིན་མ་མཛད་པའི་མངོན་པ་ཡག་པོ་ཞེ་པོ་ཡོད་ས་རེད། དེ་འདྲས་དགོངས་པ་ཞིག་འཁོར་རེད། རེད་པ། ཁོ་དེ་ལུང་དེ་དེ་འགྲེལ་པ་ཡག་པོ་ཞེ་པོ་བཅོས་ཤོག་རེད་པ། རེད་པ། ཁྱེད་རང་མངོན་པ་ཡག་པོ་ཞེ་པོ་བཅོས་ཡོད་ཤག་ཟེར་བ་དགོངས་པ་འཁྲུངས་པ་རེད། ཉང་སྟོད་དུ་ཕྱག་ཕེབས་སུ་འདུག་བ། དེ་ནས་རེད་པ། དེ་ནས་མྱ་ངན་ཀུན་དགའ་བོས་མཇལ་ཡག་དོན་དག་ལ་ཉང་སྟོད་ལ་ཡ། རྒྱང་རྩེ་ཕྱོགས་ལ་ཕར་ཕེབས་པ་ཡིན། སྣར་ཐང་ནས་རྒྱང་རྩེ་ཕྱོགས་ལ་ཕེབས། གནས་རྙིང་དུ་ཐོག་ཙམ་ཞིག་བཞུགས་སུ་འདུག་རྒྱང་རྩེ་རེད་པ། རྒྱང་རྩེ་ནང་རྒྱང་རྩེ་གནས་རྙིང་དགོན་པ་རེད་པ། གནས་རྙིང་དགོན་པ་ཟེར་མཁན་དེ་ཏོག་ཙམ་བཞུགས་པ་ཡིན། ཏོག་ཙམ་བཞུགས། གནས་རྙིང་པའི་གཟུངས་སྒྲུབ་ཀྱི་སྟེང་དུ་ཕར་ཕྱིན་གྱི་གྲྭ་སྐོར་མཛད། འོ་དེ་གནས་རྙིང་གི་རེད་པ། གཟུངས་སྒྲུབ་ར་གཅིག་བྱེད་རྒྱུ་ཡོད་རྒྱུ་རེད་པ། འོ་དེའི་སྐབས་དེ་རེད་པ། ཕར་ཕྱིན་གྱི་གྲྭ་སྐོར་གནང་བ་ཡིན། ཕར་ཕྱིན་གྱི་གྲྭ་སྐོར་དུ་གནང་། རྒྱང་རྩེ་གནས་རྙིང་ལ་རེད་པ། འོ་དེ། དབྱར་ཆོས་ལ་བརྩེ་ཆེན་དུ་ཕེབས་པ་མཛད་ནས་ཟེར་རོ། དབྱར་ཆོས་དེ་རེད་པ། དབྱར་ཁའི་ཆོས་ར་དབྱར་ཆོས་དེ་ལ་ཨེ་ནི་རྒྱང་རྩེ་རེད་པ། བརྩེ་ཆེན་ཆོས་སྡེ་ལ་ཕེབས་ཡིན། བརྩེ་ཆེན་ཆོས་སྡེ་ལ་ཕེབས། རྒྱང་རྩེ་བརྩེ་ཆེན་ཆོས་སྡེ་ལ་ཕེབས་དུས་རེད་པ། དེ་རེད་པ་མཁས་པའི་དབང་པོ། མྱ་ངན་ཀུན་དགའ་བོའི་སྤྱན་སྔར་ཚེ། མཁས་པའི་དབང་པོ་རེད་པ། མྱ་ངན་ཀུན་དགའ་བོ་དེ་བཞུགས་ཤག་འདི་ཉ་ཏིག་ཉ་ཏིག་ཟེར་མཛད་པ་ན་ཉ་ཏིག་མྱ་ངན་ཀུན་དགའ་བོ་དེ་བཞུགས་ཤག་དེའི་སྤྱན་སྔ་ན་ཕར་ཕྱིན་གྱི་ཟབ་བཤད་ཚར་གཅིག་གསན་ཟེར་བ། འོ་ད་མྱ་ངན་ཀུན་དགའ་བོའི་ཁྲིད་ནས་རེད་པ། ཕར་ཕྱིན་གྱི་ཟབ་བཤད་ཚར་གཅིག་གསན་པ་ཡིན། བཤད་པ་ཚར་གཅིག་གསན་པ་ཡིན། ཐུགས་རབ་གསལ་ཞིང་རྣམ་དཔྱོད་ཡོངས་སུ་རྣོ་བ་དང་། མྱ་ངན་ཀུན་དགའ་བོ་ཟེར་དེ་ཐུགས་རེད་པ་ཞེ་པོ་གསལ་པོ་འདུག་ཐུགས་ཞེ་པོ་གསལ་པོ། དབང་པོ་རྣོ་པོ་ཞེ་པོ་འདུག་སྟེ། དབང་པོ་རྣོ་པོ་ཞེ་པོ་བྱས། བཤད་པར་བྱ་བའི་གནད་རྣམས་བརྡ་སྤྲོད་པ་ལ་ཕུལ་དུ་བྱུང་བས་གདུལ་བྱའི་སྣང་བར་བབ་ཅིང་གསུངས། མ་གསུང་ཡག་གི་རེད་པ། བཤད་བྱའི་གནད་དེ་གར་བརྡ་འཕྲོད་པོ་ཞེ་པོ་འདུག་གོ་བརྡ་འཕྲོད་པོ་ཞེ་པོ་ཅིག་གདུལ་བྱའི་རེད་པ། གདུལ་བྱ་ཚོའི་སྣང་བར་བབ་པོ་ཞེ་པོ་འདུག་སྣང་བར་འགྲོ་པོ་ཞེ་པོ་འདུག་བརྡ་འཕྲོད་པོ་ཞེ་པོ་བྱས་རེད་པ། སྣང་བར་འགྲོ་པོ་ཞེ་པོ་འདུག་མཁས་པའི་རྣམ་འགྱུར་གྱིས་ཐུགས་ཤིན་ཏུ་རངས་པར་གྱུར་སོང་། འོ་ད་འདི་མྱ་ངན་ཀུན་དགའ་བོ་ཟེར་ན་མཁས་པའི་རྣམ་འགྱུར་ཞེ་པོ་འདུག་ཟེར་ད། ད་མཁས་པའི་རྣམ་འགྱུར་རེད་པ། ཁོ་འགྲེལ་བཤད་རུ་ཞེ་པོ་ཡག་པོ་སྐྱོན་ཐུབ་མཁན། གདུལ་བྱའི་རེད་པ། བློ་ལ་སྤྲོ་པོ་ཞེ་པོ་གསུང་ཐུབ་ཡ་དེ་མཁས་པའི་རྣམ་འགྱུར་ཞིག་རེད་པ། འོ་དེ་མཁས་པའི་རྣམ་འགྱུར་དེ་ཞེ་པོ་འདུག་མཁས་པའི་རྣམ་འགྱུར་ཞེ་པོ་ཡོད་ཙང་ཐུགས་རངས་པར་གྱུར་སོང་བ། ཐུགས་རངས་པར་གྱུར། རང་ང་ས་རང་འདོད་པ་ཁེངས་པ། རེད་པ། འདོད་པ་ཁེངས་པ། པད། ཐུགས་འདོད་ཁེངས་སོང་ཟེར། རེད་པ། ད་འཇམ་མགོན་བླ་མ་ག་རེ་ཡོད་ཟེར་ན་མཁས་པ་དང་དེ་འདྲ་འཚོལ་དགོས་རེད་པ། མཁས་པ་དེ་འདྲ་རེད་ཐུགས་འདོད་པད་དེ་ཐུགས་འདོད་ཁེངས་ཀྱི་ཡོད་རེད་པ། ཆར་པ་ཆུང་འདྲ་ཐུགས་འདོད་ཐུགས་འདོད་ཁེངས་ཀྱི་ཡོད་མ་སྤྲོ་པོ་ཡོད་མ་རེད་པ། ད་འཚོལ་དགོས་རེད་ད་ག་རེད་པ། ཕྱག་ལས་དགོས་རེད། ང་རང་ཁ་ལག་གཅིག་པ་གཅིག་པ་རེད་པ། ཁ་ལག་ཞིམ་པོ་ཞིག་རག་མ་ཞིག་ནག་འགྲོ་ཡོང་མ་རེད་པ། ཁ་ལག་ཞིམ་པོ་དེ་ན་དཔེ་འདོད་པ་ཁེངས་འགྲོ་བ། འོ་དེ་ནང་བཞིན་འཇམ་མགོན་བླ་མ་དེ་རེད་པ། དཔེ་འཚོལ་ཡག་དགོས་རེད་པ། ཡོན་ཏན་དགོས་རེད་འཚོལ་ན་ཞེ་དྲག་སོང་མཁས་པ་ཞིམ་པོ་འདྲ་ཐུག་དུས་ཨ་ནི་དཔེ་ཐུག་དཔེ་འདོད་པ་ཁེངས་འགྲོ་བ་རེད་པ། འོ་དེ། དེའི་ཚེ། ཁོང་པ་ལ་མཛོད་ཅིག་གསུང་བར་ཞུ་ཞུས་པས། ད་དེའི་སྐབས་ལ་རེད་པ། ཨ་ད་ཉང་ཡོན་ཀུན་དགའ་དཔལ་ལ་མཛོད་ཅིག་གསུང་རོགས་གནང་། ད་ཁོ་རང་རྗེ་རིན་པོ་ཆེ་ཁོ་རང་ཐོན་དུས་ག་རེ་མཛོད་ཅིག་གསན་འདོད་ཞེ་པོ་འདུག་ག་འདུག་ག་དེའི་སྒང་ལ་རེད་པ། ཉང་ཡོན་པའི་ཊཱི་ཀ་དེའི་ནང་ལོགས་ལ་མཛོད་ཀྱི་རེད་པ། ལུང་དེ་ཚོའི་བཤད་པ་གསལ་པོ་ཞེ་པོ་བསྐྱོན་འདུག་ག་འདི་མཁས་པ་ཞེ་པོ་ཅིག་བཞག་དགོས་འདུག་ག་ད་མཛོད་ཅིག་ཡིན་གཅིག་མིན་གཅིག་གསུང་རོགས་གནང་། ཞུས་ནས་གསུངས་འདུག་ག་ངས་ལེགས་པོར་ཤོད་པ་ཡོད་དེ་གསུངས་འདུག་ག་ངས་མཛོད་ཡག་པོ་ཞིག་བཤད་ད་བཤད་ཐུབ་ཀྱི་ཡོད། རེད་པ། བཤད་ཐུབ་ཀྱི་ཡོད། ཡིན་ན་ཡང་ཟེར་བ། དོན་གཉེར་བྱེད་མཁན་མ་བྱུང་བས་ལྟ་རྟོག་ཀྱང་རེ་འགའ་དགོས། བྱས་མཛོད་ལ་དེང་སང་དོན་གཉེར་བྱེད་མཁན་ཁྱོན་ནས་མ་བྱུང་བ་རེད། དོན་གཉེར་བྱེད་མཁན་ཁྱོན་ནས་མ་བྱུང་བ་ཙང་རེད་པ། བྱས་ཙང་ལྟ་རྟོག་རེད་པ་དེ་བྱེད་དགོས་ཡོད། བྱེད་དགོས་རེད། དཔེ་ཀློག་རྒྱག་དགོས་ཟེར། རེད་པ། ལྟ་རྟོག་རེད་པ་དེ་བྱེད་དགོས་ཡོད། མཛོད་ལ་རེད་པ། གཞུང་འདི་ག་ལ་ལྟ་རྟོག་རེད་པ་དེ་བྱེད་དགོས་ཡོད། ཁམས་ཀྱང་མི་བདེ་ཞིང་གསུངས་རོགས། དེའི་སྒང་ལ་རེད་པ། སྐུ་ཁམས་ཡང་ཞེ་དྲག་བདེ་པོ་མི་འདུག་ཕར་ཚད་འཆད་དགོས་པ་འདི་འཕྲལ་ལ་འཆད་པ་མི་འགྲུབ་པ་འདུག་ཟེར་བ། བྱས་ན་འདི་ཕར་ཕྱིན་དང་ཚད་མ་དེ་ཚོ་ཨ་ནི་མར་བཤད་དགོས་ཡོད་རེད། འཆད་པའི་བྱེད་དགོས་རེད། བྱས་ཙང་དེ་ཡི་རེད་པ། མཛོད་ལམ་རྐྱང་ཅིག་ལམ་རྐྱང་རེད་པ། འཕྲལ་ལ་རེད་པ། ལམ་སང་ནི་བཤད་ཐུབ་ཡ་ཁག་པོ་ཞིག་རེད་གསུངས་འདུག་བ། མཛོད་ཡ་ལ་དཔེ་ཀློག་སྦྱོང་དགོས་གསུངས་འདུག་བ། བར་དུ་དེ་མ་བྱུང་རེད། འཆད་ཉན་ཁྱོན་ནས། ད་ཉམས་འགྲོ་གི་རེད་པ་དེ་རེད། རེད་པ། ག་ལེ་ག་ལེ་ག་ལེ་ནོ་ཉམས་འགྲོ་གི་རེད་པ། ཕར་ཚད་བཤད་དགོས་ཡ་དེ་རེད་པ། འཕྲལ་ལ་རེད་པ། བཤད་ཐུབ་ས་མ་རེད། སྐུ་ཁམས་བདེ་པོ་མི་འདུག་གསུངས་འདུག་བ། དེ་དགུང་ལོ་ཡར་ཕེབས་ཡིན་གྱི་རེད་པ། འོ་དེ། ངེད་ཀྱི་སློབ་མ་རེད་མདའ་བ་འདི་བློ་གྲོས་ཅན་མངོན་པ་ལ་ཤིན་ཏུ་མཁས་པ་ཞིག་ཡོད་པས་ཁྱེད་རང་འདི་ཉིད་ལ་ཉན་ན་འཐད་ཅིང་གསུངས་འདུག་བ། ཁྱེད་རང་མཛོད་དེ་ངའི་སློབ་མ་རྗེ་བཙུན་རེད་མདའ་བ་འདི་རེད་པ། རེད་མདའ་བ་འདི་རེད་པ། བློ་གྲོས་ཅན་ཞེ་པོ་ཅིག་ཡོད། བློ་གྲོས་ཅན་ཞེ་པོ་ཅིག་ཡོད། དེའི་ནང་ནས་མངོན་པ་ལ་མཁས་པ་ཞེ་པོ་ཡོད། དེའི་ནང་ཁྲིད་ནས་ཉན་ན་ཁྱོད་རང་འཐད་ཀྱི་རེད། འགྲིག་གི་རེད། ཡག་ག་ཡོང་གི་རེད། ཡིན་གཅིག་མིན་གཅིག་དེའི་ཁྲིད་ནས་ཉན། དེ་གསུངས་འདུག་བ། ཉན་པར་མི་སྤྲོ་ན་མཛུབ་ཁྲིད་ཅིག་བཅོལ་བ་དྲག་ཅེས་ཡང་ཡང་གསུང་གི་འདུག་པས། གལ་སྲིད་མ། དཔེ་ཁྲིད་རྒྱག་མཁན་ནང་བཞིན་རེད་པ། དཔེ་ཁྲིད་རྒྱག་མཁན་ནང་བཞིན་བྱས་བང་ཆེན་པའི་ཆ་ཚང་ཉན་སྙིང་མ་བྲོ་ནས་ཁྱེད་རང་མཛུབ་ཁྲིད་ཅིག་བྱོས། མཛུབ་གུ་འདུག་ཁྲིད་བྱས། མར་ཀློག་བྱས་འདུག་མཛུབ་གུ་ཁྲིད་བྱས་ང་ཚོས་དཔེ་ཁྲིད་རྒྱག་མཁན་ནང་བཞིན་མ་ཡིན་པ་བྱས། རྟགས་གསལ་དང་འདི་འདྲ་བྱས་ཆོག་རེད་པ། འདི་འདྲ་མ་ཡིན་བྱས་མཛུབ་གུ་འདུག་འདི་འདྲ་འདུག་འདུག་ཟེར་བ། ང་ཚོས་སྤུ་གུ་ལ་དཔེ་ཆ་བསླབ་ནང་བཞིན་བྱས། འདི་འདྲས་ཅིག་བྱས་ན་ཁྱེད་རང་ཡག་པོ་ཡོང་གི་རེད། ཐེངས་མང་པོ་གསུང་གི་འདུག་ཟེར་ཏེ། ཡང་ཡང་གསུང་གི་འདུག་ཟེར། ཅིག་ང་རང་ཚོས་ཆོས་འཆད་ཉན་བྱས་ཆོག་རེད་པ། དཔེ་ཁྲིད་བྱེད་སྟངས་ཆོག་རེད་པ། དེ་ནང་བཞིན་ཁྱེད་རང་བྱེད་སྙིང་མ་བྲོ་ནས། རེད་པ། བྱེད་སྙིང་མ་བྲོ་ནས། མཛུབ་ཁྲིད་བྱེད་རེད་པ། བྱས་ན་ཡག་པོ་ཡོང་གི་རེད། ཐེངས་མང་པོ་གསུང་གི་འདུག་ཟེར་ཏེ། ཡང་ཡང་གསུང་གི་འདུག་ཟེར་བ། ཁོང་གི་སློབ་མ་སྔ་ནས་ཞལ་འཚོ་བ་ཡོད་པས་ཀྱང་མཚམས་སྦྱར་གསུངས་འདུག་ད་ཁོང་གི་སློབ་མ་རྗེ་བཙུན་རེད་མདའ་བ་འདི་རེད་པ། སྔས་མ་ནས་ཞལ་འཚོ་གི་ཡོད་གསུངས་འདུག་ཨ་ནི་ཁོས་མཚམས་སྦྱར་མཐུད་རྒྱབ་བྱས། རེད་མདའ་བ་རེད་པ། སྔས་མ་ནས་ཞལ་འཚོ་གི་ཡོད་རེད་པ། སྔས་མ་ནས་ཞལ་འཚོ་བ་བྱས་དེའི་སྒང་ལ་མངོན་པ་ཞེ་པོ་ཞིག་ཡག་པོ་ཡོད་རེད་གསུངས། དེའི་དེ་ནས་ཉན་སོང་། དཔེ་མཐུད་ཡག་པོ་ཞེ་པོ་རྒྱབ་གསུངས་འདུག་འདི་དེ་ག་རེ་བོ། རྗེ་རེད་མདའ་བ་དེ་རེད་པ། དེ་སྔས་ནས་རེད་པ། ཐུགས་རྒྱུས་ཞེ་དྲག་འདུག་ག་འོ་དེ། ཁོང་གི་སློབ་མ་སྔར་ནས་ཞལ་འཚོ་བ་ཡོད་པས་ཀྱང་མཚམས་སྦྱར་ནས། རྗེ་བཙུན་རེད་མདའ་བ་དབྱར་དེ་ས་སྐྱ་རྩེ་ཆེན་ན་ཕེབས་འདུག་པ་ལགས། འོ་ད་རྗེ་བཙུན་རེད་མདའ་བ་དེ་རེད་པ། དབྱར་ཁ་དེ་དེ་ཕེབས་བཞག་རྩེ་ཆེན་ལ་ཕེབས་བཞག་འདི་ཉང་ཡོན་ཀུན་དགའ་དཔལ་བཞུགས་ས་དེ། རྩེ་ཆེན་ཆོས་སྡེ་ལ་ཕེབས་བཞག་དབྱར་ཁ་དེ། བྱས་ཙང་ཕེབས་པ་ཡིན་ཙང་ཟེར་བ། མངོན་པ་མཛོད་ཀྱི་རང་འགྲེལ་གྱི་སྟེང་ནས་མཛུབ་ཁྲིད་དུ་མཛད་དེ་གསན་པས། འོ་ད་མངོན་པ་མཛོད་ཀྱི་རེད་པ་རང་འགྲེལ་གྱི་སྟེང་ནས་མཛུབ་ཁྲིད་བྱས་བྱས་རེད་པ། ང་ཚོ་སྤུ་གུ་ཚོ་དཔེ་ཁྲིད་མཁན་བཟོ་བྱས་རེད་པ། བསླབ་མཁན་བཟོ་བྱས་ང་ཚོ་ཀློག་བསླབ་ཡག་ཞུ་བ། འོ་དེའི་བཟོ་བྱས་རེད་པ། ཐེངས་གཅིག་གསན་པ་ཡིན། འོ་དེ་རེད། གསན་པས། གཞུང་གི་ཚིག་རིས་ཙམ་ལ་བརྟེན་པ་མ་ཡིན་པ། བསྟན་བཅོས་ཀྱི་ལུས་ཡོངས་སུ་རྫོགས་པའི་དོན་གྱི་ཁོག་ལེགས་པར་བསྒྲིགས་ནས་གསུངས་ནོ། འོ་དེ་གཞུང་གི་ཚིག་རིས་ཙམ་ལ་བརྟེན་པ་མ་ཡིན་པ། གཞུང་གི་ཚིག་ཙམ་ལ་བརྟེན་པ་མ་ཡིན་པ། བསྟན་བཅོས་ཀྱི་རེད་བ། ལུས་ཡོངས་སུ་རྫོགས་པའི་དོན་དག་གི་རེད་བ། ཁོག་པ་དེ་གའི་ཆ་ཚང་ཚུར་སྒྲིག་ནི་དོན་དག་དེ་གའི་རེད། ཁོག་པ་དེ་གའི་ཆ་ཚང་ཚུར་སྒྲིག་ཚིག་རིས་ཙམ་བསྟན་པ་མ་ཡིན་པ་བྱས། ལེགས་པར་བསྒྲིགས་ནས། ལེགས་པར་བསྒྲིགས་ནས་གསན་པ་ཡིན། གསན་དུས་ཙམ་ནས་རེད་བ། འགངས་ཆེན་པོས་གོ་བ་བོགས་ཆོད་དུ་སྟེར་ནུས་པ་ཞིག་འདུག་པས་དད་པ་ཆེན་པོ་འཁྲུངས་སོང་རེད་བ། རེད་བ། གཞུང་གི་རེད་བ། ཚིག་རིས་ཙམ་ལ་མ་བརྟེན་པ་རེད་བ། དོན་གྱི་ཁོག་སྒྲིག་བྱས་རེད་བ། སྒྲིག་ཡོང་དུས་ཙམ་ནས་ཨེ་ནི། འགངས་ཆེན་པོས་རེད་བ། གོ་བ་བོགས་ཆོད་དུ་སྟེར་ནུས་པ་ཞིག་འདུག་གསུངས་པ། འགངས་ཆེན་པོ་རེད་བ། འགངས་ཆེན་པོ་ཟེར་ན་འགངས་ཟེར་ན་ང་ཚོའི་རེད་བ། གལ་ཆེན་པོ། གལ་ཆེན་པོ་ཟེར་བ་རེད་བ། རེད། གནད་འགག་ཆེན་པོ། ང་ཚོའི་མི་འགངས་ཆེན། དེ་སྔོན་མ། ད་རྙིང་པ་རེད་བ། མི་འགངས་ཆེན། ནོར་འགངས་ཆེན། ཅ་ལག་འགངས་ཆེན་ཟེར་དུས་ཟེར་བ། མི་རྩ་ཆེན་པོ། མི་ཞེ་པོ་ཚོ་ལ་མི་འགངས་ཆེན་ཟེར་བ། ཅ་ལག་རྩ་ཆེན་པོ་ལ་ཅ་ལག་འགངས་ཆེན་རེད་བ། འོ་ད་འགངས་ཟེར་དེ་རེད། ག་བ་ལ་སོང་། འགངས་ཟེར་ན་རེད་བ། གནད་འགག་ཆེན་པོ། རེད་བ། ཚོ་མང་པོར་འཇུག་འགྲོ་རེད་བ། ཨེ་ནི་གལ་ཆེན་པོ། དེ་འདྲས་འཇུག་འགྲོ་བ་ལ། རྩ་ཆེན་པོ། དེ་འདྲས་འཇུག་འགྲོ་རེད་བ། འགངས་ཟེར་ནས། དེ་འདྲ་བསྟོད་པ་རྒྱན་ནང་འདྲ་ཡོད་བཞག་སྟེ། འགངས་ཆེན་པོ་ཟེར། རྩ་ཆེན་པོ་ཟེར། འགངས་ཆེན་པོ་ཟེར་ཡ་ཅིག་ཡོད་བཞག་སྟེ། ཤེས་སོང་ང་། འཆུན་པ་ཟེར་ན་ང་ཚོའི་རེད་བ། ཚུར་གཅུན་པའི་སྐད་ཆ་རེད་ད། ཁ་སོགས་ད། ཡ་ལ་ཤིང་མོ་དེ་རེད། དགེ་རྒན་གྱིས་དགེ་ཕྲུག་གཅུན་དགོས་རེད་ཟེར་སོང་ང་ཚོ་མང་ཟེར་འདུག་ག། དགེ་རྒན་དགེ་ཕྲུག་ཡག་པོ་གཅུན་དགོས་རེད་ཟེར་འདུག་ག། གཅུན་ཟེར་ན་ག་བ་ཅག་གཅུན་ན་གཅུན་རེད་པ། སྤྱིར་བཏང་གཅུན་ཟེར་ན་བསྡམས་པའི་དོན་དག་མ་རེད། རེད་པ། ད་གོ་གུག་ཏུ་བ་དེ་འདྲ་ཞིག་ལྕང་དམར་སྐམ་པས་འཆུན་པ་ཟེར་བ། ང་ཚོ་བོད་ལ་ཚ་སྣུམ་ཞེ་དྲག་བཏང་བ། དགེ་བསྐོས་དང་ཞལ་ངོ་དུ་ཚ་སྣུམ་ཞེ་དྲག་བཏང་གི་རེད་པ། སོ་སོ་སོའི་དགེ་ཕྲུག་རེད་པ། ལྕང་དམར་སྐམ་པས་འཆུན་པ་ཆགས་པ་རེད། བཟོ་པ་དེ་ཚོས་ལྕགས་སོགས་དེ་ཚོས་རེད་པ། ལྕགས་དམར་པོ་མེ་རག་དང་དེ་སྐམ་པས་ཚུར་འཇུས་བྱས་རྡུང་གི་འདུག་ག། འདུག་ག། སྐམ་པས་ཚུར་འཆུན་བྱས། སྐམ་པས་འཆུན་མ་ཐུབ་གཞུས་ན་འཐོར་འགྲོ་གི་རེད་པ་ནོ། གདོང་འཐོར་ཡ་ཉེན་ཁ་རེད་པ། འོ་འཆུན་པ་ཟེར་དུས་དམ་པའི་དོན་དག་གོ་འགྲོ་ག། རེད་པ། འཆུན་པ་ཟེར་ན། ཁོ་དེ་རྩིས་བྱ་འོང་འགྲོ་བ་དེ། རེད་པ། དགེ་རྒན་དགེ་ཕྲུག་གཅུན་དགོས་རེད་ཟེར་བ། ད། དགེ་རྒན་དགེ་ཕྲུག་དེ་ཡག་པོ་གཅུན་ཅིག་ཁོ་ཡག་པོ་ཟེར། འོ་ཁོ་དགེ་ཕྲུག་དེ་རེད་པ། འཆུན་པོ་ཞེ་པོ་འདུག་ཟེར་བ། དགེ་ཕྲུག་འཆུན་པོ་ཞེ་པོ་འདུག་ཟེར་བ། དགེ་རྒན་དགེ་ཕྲུག་འཆུན་པོ་ཞེ་པོ་འདུག་བ་དེ་རེད། བྱས་ཙང་འགངས་འཆུན་པ། གནད་འགག་དེ་ག་གང་ག་ཚུར་འཇུ་ཐུབ་པ། དོན་དག་འདི་གོ་འགྲོ་བ། དོན་གྱི་ཁོག་ལེགས་པར་བསྒྲིགས་ནས་འགངས་འཆུན་པ་ཟེར་བ། དོན་གྱི་ཁོག་ལེགས་པར་བསྒྲིགས་རེད་པ། གནད་འགག་དེ་ག་གང་ག་ཚུར་གཅུན་ཐུབ་པ། ཚུར་ཟིན་ཐུབ་པ། རེད་པ། གོ་བ་བོགས་ཆོད་དུ་སྟེར་ནུས་པ་ཞིག་འདུག་ཟེར་བ། གོ་བ་བོགས་ཆོད་དུ། བོགས་ཆོད་ཅན་འདི་ཚོ་བློ་སྐྱེད་ཀྱི་ས་ཆོད་པ། རེད་པ། བློ་སྐྱེད་ནི་ཡག་པོ་ཞེ་པོ་བྱུང་བ། རེད་པ། བློ་སྐྱེད་ཀྱི་ས་ཆོད་པ་ཟེར་བློ་སྐྱེད་ཀྱི་རེད་པ། ས་ཆ་ཆོད་ཕྱིན་པ། ཉིན་ཉིན་ཅིག་ས་ཆོད་འགྲོ་གི་རེད་པ། ཧོ་དེ་ནང་བཞིན། དེ་གསུངས་འདུག་པ། རེད་ད། གོ་བ་དེ་ཡག་པོ་ཞེ་པོ་དེ་གནད་འགག་དེ་གང་ག་ཚུར་ཟིན་ཐུབ་པ་ཡིན་ན། རེད་པ། བློ་སྐྱེད་འབྲེལ་བ་ཞེ་པོ་བྱུང་གི་རེད་པ། མ་རེད། དེ་རེད་པ། དེ་བས་དོན་དག་ཞུ་མ་གོ་ན་བློ་སྐྱེད་ཞེ་པོ་ཡོང་མ་རེད་པ། ཚིག་གུ་ཟིན་ན་མ་གཏོགས། ཚིག་གུ་ཟིན་ན་བརྗེད་འགྲོ་གི་རེད་པ། ཅག་ཚིག་མི་འདུག་པ། འདུག་ག་གོ། ཚེ་རིང་ཡིན་གཅིག་མིན་གཅིག་རེད་པ། གཞུང་ག་རེ་ཡིན་ནའི་གོ་བ་དེ་ལེན་ཐུབ་ཡ་དེ་དོན་དག་རྡོག་རྡོག་ཚུར་ཟིན་ཐུབ་ཡ་དཔེ་གལ་ཆེན་པོ་རེད་པ། ཚིག་རྐྱང་རྐྱང་བལྟས་ན་རེད་པ། ཚིག་བསྡད་ཀྱི་མ་རེད་གོ། བརྗེད་ངས་ཟེར་ཚོར་རེད་པ། བརྗེད་རེད་ཁོ་རྐུན་མ་གཅིག་པ་རེད་པ། ས་ལ་ཁོ་གང་བརྐུས་འགྲོ་རེད་པ། རེད་པ། དེ་འདྲ་ཡོད་བསམ་ས་ཅིག་ཡང་མེད་པ་ཆགས་འགྲོ་བ། ཧྲག་ས་ལ་བརྐུས་འགྲོ། བརྗེད་ངས་ཆོམ་རྐུན་ཟེར་བ། བརྗེད་ངས་ཁོའི་མིང་ལ་ཆོམ་རྐུན་ཟེར་རུ་རྐུན་མ་ཟེར་མིང་བཏགས་ཞུ་བ། བརྗེད་འགྲོ་ཡ་དེ་མིང་ལ། བརྗེད་ངས་ཆོམ་རྐུན་དེ་ཡི་འཕྲོག་གི་ཐོག་ཟེར་དོ་བ། བརྗེད་ངས་ཟེར་རུ་ཆོམ་རྐུན་རྐུན་མ་གི་མིང་བཏགས་བཞག་རུ་ཁོ་ལ། ཁོ་ཅི། ཟིན་བཞག་པ་དེ་རེད་པ། ཁོས་རྐུ་ཡག་རེད་པ། ཉེན་ཁ་ཞིག་ཁོས་ས་ལ་བརྐུས་འགྲོ་རེད་པ། སོ་ཡིན་ད་ཐང་ན་ཡིན་བསམ་ས་ཅིག་ཡང་ལབ་དུས་ཙམ་མེད་པ་བྱས་ཏེ། འོ་དེ་རེད། གོ་བ་ཡག་པོ་ཐེབས་ན་ཁོ་བརྗེད་ཡག་ལ་ཁག་པོ་ཡོད་རེད་བ། གོ་བ་དེ། གོ་བ་དེ། གོ་བ་བག་ཆོད་དེ་ནི་ཞིག་འདུག་པས་གསུངས་འདུག་བ། དད་པ་ཆེན་པོ། དད་པ་ཆེན་པོ་འཁྲུངས་སོང་བ། དད་པ་ཞེ་པོ་སྐྱེས་སོང་གསུངས་འདུག་བ། རེད་བ། ད་གཞུང་འདི་གར་སོགས་རོ་གནས་ཅིག་རྗེ་བཙུན་རེད་མདའ་བ་ལ། རེད་བ། ད་རྗེ་བཙུན་དེ་མཛོད་ཁྲིད་གནང་དུས་ཙ་ན་རེད་བ། ཨ་ནི་ཞེ་པོ་ཅིག་རེད་བ། གོ་བརྡ་ཡག་པོ་འཕྲོད་གནང་གི་ཡོད་རེད་བ། ཕ་གི་ཏག་ཏག་དེ་ནང་བླུགས་གནང་ཐུབ་ཀྱི་ཡོད་རེད་བ། དེ་རེད་བ། བློ་སྐྱེད་ཞེ་པོ་བྱུང་། བློ་སྐྱེད་ཞེ་པོ་བྱུང་ཙང་རེད་བ། དད་པ་ཞེ་པོ་འཁྲུངས་སོང་བ། འོ་དེ་རེད་རེད་བ། འོ་དེ། གང་གསུང་ཐམས་ཅད་ལན་རེ་ཁོ་ནའི་ཚིག་དོན་ལྷག་མ་མེད་པར་ཐུགས་ཆུད་ཅིང་གསུང་བ། འོ་ད་གང་གསུང་བ་ཐམས་ཅད་རེད་བ། རྗེ་བཙུན་རེད་མདའ་བ་གང་གསུང་བ་ཐམས་ཅད་རེད་བ། ལན་རེ་རེ་ཁོ་ནས་རེད་བ། ཚིག་དོན་ཚང་མ་རེད་བ། ཐུགས་ཆུད་སོང་ནོ། ལན་རེ་རེ་ཙམ་གྱིས། ཚིག་དེ་དོན་ཚང་མ་རེད་བ། ཐུགས་ལ་ཆུད་སོང་། ཁོང་ལ་ཆུད་པ། ཁོག་པའི་ནང་ཤོང་པ། ཁོང་ཁོང་ཟེར་ན་ཁོག་པ་རེད་འོ། ང་ཚོའི་བསམ་ནང་ཤོང་པ། རེད་བ། ཁོང་དུ་ཆུད་པ་ཟེར་ཏེ། འོ་དེ་བྱས། དཀའ་བའི་གནས་རྣམས་ལ་དྲི་གཏུགས་ལེགས་པར་མཛད་པས་རྗེ་བཙུན་པ་ཡང་ཐུགས་ཤིན་ཏུ་འཕྲོག་པར་གྱུར་ཏེ་གསུངས་ནོ། དཀའ་གནད་དེ་ཚོ་ལ་རེད་བ། དཀའ་གནད་དེ་ཚོ་ལ་དྲི་བ་དྲིས་ལན་ཞིབ་པོ་གནང་བ་ཡིན་གསུངས་ནོ། རྗེ་རིན་པོ་ཆེ་གིས་རེད་བ། རྗེ་བཙུན་རེད་མདའ་བ་ལ་དཀའ་གནད་དེ་ཚོ་རེད་བ། དྲི་གཏུགས་ཞིབ་པ་གནང་རེད། དྲི་བ་བྱས་རེད་བ། གཏུགས་སྐྱོན་བྱས་ཞིབ་པོ་གནང་བ་ཡིན་གསུངས་ནོ། གནང་དུས་ཙ་ནི་རྗེ་བཙུན་པ་ཡང་ཐུགས་ཤིན་ཏུ་འཕྲོག་པར་གྱུར་ཏེ་གསུངས་པ། རྗེ་བཙུན་རེད་མདའ་བ་ཡང་རེད་བ། ཐུགས་དཔེ་ཞེ་པོ་འཕྲོག་སོང་ནོ། དཔེ་རྗེ་རིན་པོ་ཆེ་ཧ་ལས་ནས། ད་དྲི་བ་དྲིས་དུས་ཙ་ནི་རེད་བ། ད་ནག་པོ་ཆགས་དགོས་བ། དྲི་བ་རེད་བ། ད་ག་སླ་པོ་ཆགས་ཀྱི་ཡོད་མ་རེད་བ། དོན་དག་ཚང་མ་མཁྱེན་པ་ཡིན་ཙང་རེད་བ། དེའི་དོན་དག་རེད་བ། གནད་འགག་རྐྱང་རྐྱང་སྐོར་གླེང་དགོས་རེད་བ། བྱས་ཙང་རྗེ་བཙུན་པས་རེད་བ། རྗེ་བཙུན་རེད་མདའ་བས་དཔེ་ཐུགས་འཕྲོག་འགྲོ། ཡིད་འཕྲོག་ཅིང་། དཔེ་རྗེ་རིན་པོ་ཆེ་ཧ་ལས་ནས་ཞེ་པོ་འདུག་བསམ་ལ། རེད་བ། རེད་རེད་བ། འོ་རེད། དགེ་ཕྲུག་རེད་བ། དགེ་རྒན་སྐྱག་པ་ཞིག་ཟོས་ན་དགེ་རྒན་ཧ་ལས་ཀྱི་རེད་བ། དེ་རེད་བ་དེ། མ་རེད། དགེ་རྒན་བཟོ་ལྟ་སྤྲད་མཁན་འོ་དེ་ནས་བྱུང་ན། དགེ་རྒན་ཧ་མ་ལས་རང་ལས་རེད་བ་ཁོ། འོ་དེ་རེད། ད་གང་ལྟར་མ་ད་དྲི་བ་དྲིས་ན། རེད་བ། དྲི་བ་དྲིས་ན་དུས་ཙ་ན་ཨ་ནི་དཔེ་གནད་འགག་ཞེ་པོ་དང་གནད་འགག་ཞེ་པོ་དང་ད་ག་སེ་མ་ཡིན་པ་བྱས་མེད་པ་འདྲ་མ་ཡིན་པ་རེད་བ། གནད་འགག་ཁོ་ར་ཅིག་དྲིས་ན་དུས་ཙ་ན་ཨ་ནི་ཏག་ཏག་ཁོ་ཐུགས་ལ་གནད་འགག་དེ་ཆ་ཚང་ཤོམ་པའི་རྟགས་ཤིག་བསྟན་པ་རེད་བ། དེའི་དཔེ་ཐུགས་འཕྲོག་པ་ཞིག་རྗེ་བཙུན་རེད་མདའ་བས་དཔེ་ཐུགས་འཕྲོག་བྱས་རེད་བ། ང་ཚོ་ཡིད་འཕྲོག་ནས། ཁྱེད་ལ་མཛུབ་ཁྲིད་བྱེད་པ་ལ་ལེགས་པར་སྒྲིམ་དགོས་པ་འདུག་ཅེས་གསུངས། འོ་ད་ཁྱེད་རང་ལ་མཛུབ་ཁྲིད་བྱེད་ཡ་དེ་ཞེ་པོ་རིག་པ་སྒྲིམ་དགོས་གསུངས་འདུག་བ། འདི་གཟབ་གཟབ་ཞེ་པོ་བྱེད་དགོས་ཟེར་ར། ཙང་། ཉང་ཡོན་ཀུན་དགའ་དཔལ་ཡ་རེད་བ། ཡིན་གཅིག་མིན་གཅིག་མཛུབ་ཁྲིད་བྱེད་ཟེར་བ། དེ་ལན་མང་པོ་གསུངས་འདུག་བ། གལ་ཆེན་པོ་བྱས་ནས་དེ་མི་མཁྱེན་དགོས་གྱུར་བ། ད་སེ་ནམ་རྒྱུན་དུ་སང་དུ་དཔེ་ཁྲིད་བརྒྱབ་ནས་ཁྲིད་པ་ལས་རེད་བ། མཛུབ་ཁྲིད་གནང་སྟེ་ཕན་པ་ཡོང་གི་ཡོད་དེ་མི་མཁྱེན་གྱི་ཡོད་གྱུར་བ། དེ་ལན་མང་པོ་གསུངས་འདུག་སོང་ཨ། འོ་དེ་ཅིག་ཁྲིད་དུས་ཙམ་རྗེ་བཙུན་རེད་མདའ་བས་རེད་བ། ཁྱོད་རང་ལ་ཅིག་སྒྲུབ་རྩིས་རྒྱག་དེ་ལ་རེད་བ། གལ་ཆེན་པོ་ཞེ་པོ་བརྩི་དགོས་གསུངས་འདུག་ཨ། ཁྱེད་ལ་མཛུབ་ཁྲིད་བྱེད་པ་ལ་ལེགས་པར་སྒྲིམ་དགོས་པ་འདུག་ཁྱེད་རང་ལ་མཛུབ་ཁྲིད་བྱེད་པ་དཔེ་ཁྲིད་རྒྱག་དེ་རིག་པ་ཞེ་པོ་སྒྲིམ་དགོས་འདུག་འོ་དེ་འདྲ་གསུངས་པ་རེད། དེ་ཡང་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ནས་སྙིགས་མའི་དུས་ལ་བབ་པ་ན། རྒྱལ་བའི་དམ་ཆོས་དག་ལ་ལེགས་པར་བཟུང་ནས། བསྟན་པའི་སྙིང་པོ་མི་ནུབ་པའི་རྒྱལ་མཚན་འཛིན་པའི་སྨོན་ལམ་ཕྱོགས་བཅུར་ཡང་དག་པར་འབྱོར་ཞིང་སོ། འོ་ད་འདི་འདྲ་འདི་རེད། རྗེ་བཙུན་རེད་མདའ་བ་དང་རྗེ་རིན་པོ་ཆེ་ཁོ་རང་གཉིས་རེད་པ། ད་རེས་གཅིག་པོ་འདུག་ཟེར་རེད་པ། ཐུབ་པའི་སྐད་ཆ་མ་ཡིན་པ། སྐུའི་སྐྱེ་བ་མང་པོ་ནས་རེད་པ། སྨོན་ལམ་ཕྱོགས་བཅུར་བརྒྱབ་བཞག་འདྲ་རེ་གསུངས་རོགས། དེ་འདྲ་གསུངས་རོགས། དེ་ཡང་བསྐལ་པ་དཔག་ཏུ་མེད་སྔ་རོལ་ནས། སྙིགས་མའི་དུས་ལ་བབ་པ་ན། སྙིགས་མའི་དུས་ལ་བབ་དུས་སྙིགས་དུས་ལ་བབ་དུས་རེད་པ། རྒྱལ་བའི་དམ་ཆོས་མཐའ་དག་ལེགས་པར་བཟུང་ནས་རེད་པ། བསྟན་པའི་སྙིང་པོ་མི་ནུབ་པའི་རྒྱལ་མཚན་འཛིན་པའི་སྨོན་ལམ་ཕྱོགས་བཅུར་ཡང་དག་པར་འབྱོར་ཞིང་། འོ་ད་རྒྱལ་བའི་དམ་ཆོས་བཟུང་། བསྟན་པའི་སྙིང་པོ་མི་ནུབ་པའི་རྒྱལ་མཚན་འཛིན་ཡག་ལ་རེད་པ། སྨོན་ལམ་ཕྱོགས་གཅིག་ཏུ་བརྒྱབ་བཞག་པ་ཞིག་རེད། སྙིང་པོ་བརྒྱབ་བཞག་པ་ཞིག་སྐུ་ཚེ་སྔ་མ་དག་ཏུ་ཡང་ལན་གཅིག་མ་ཡིན་པར་ཐེག་པ་བླ་ན་མེད་པ་དག་གི་དམ་ཚིག་ཡོངས་སུ་དག་པའི་དྲི་བསུང་རྫོགས་པའི་སྙིང་པོ་ཅན། འོ་ད་སྐུ་ཚེ་སྔ་མ་རྣམས་སུ་རེད་པ། ལན་གཅིག་མ་ཡིན་པར་ཐེག་པ་བླ་ན་མེད་པ་རེད་པ། ཐེག་པ་བླ་ན་མེད་པའི་རེད་པ། དམ་ཚིག་ཡོངས་སུ་དག་པའི་རེད་པ། ཐེག་པ་གོང་མ་ཚོའི་རེད་པ། དམ་ཚིག་ཡོངས་སུ་དག་པའི་རེད་པ། དྲི་བསུང་ཆ་ཚང་རྫོགས་པ་དེ་ཉིད་རེད་པ། དེ་འདྲས་ཀྱི་སྙིང་པོ་ཅན་ཅིག་རེད། དམ་ཆོས་པདྨ་དཀར་པོའི་ཕྲེང་རྒྱུད་རིང་པོས་མཁས་པ་ངང་པའི་དེད་དཔོན་བཟུང་སྟེ་ཕན་ཚུན་ལུ་གུ་རྒྱུད་དུ་འཁྱུད་པའི་འབྲེལ་བ་ཡོངས་སུ་ཆད་པ་མེད་པའི་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་ཉིད་ཀྱིས་སོ། དམ་ཆོས་པདྨ་དཀར་པོའི་ཕྲེང་བའི་ནང་ལ་རེད་པ། ལུང་བསྟན་བཞག་པ་རེད་ཟེར། རྗེ་རིན་པོ་ཆེ་དང་དེ་རེད་མདའ་བ་གཉིས། རྗེ་རེད་མདའ་བ་གཉིས། ཕྲེང་རྒྱུད་རིང་པོ་ནས་སོ། མཁས་པ་ངང་པའི་དེད་དཔོན་བཟུང་སྟེ། མཁས་པ་རེད་པ། ངང་པའི་དེད་དཔོན་བཟུང་སྟེ། ངང་པའི་རྒྱལ་པོ་རེད་པ། གཉིས་པོ་དེ། བཟུང་སྟེ། བཟུང་གཉིས་རེད་པ། ས་བཟུང་ང་བཟུང་ཟེར་གཉིས་རེད་པ། རྗེ་རིན་པོ་ཆེ་དང་རྗེ་རེད་མདའ་བ་གཉིས་རེད་པ། མཁས་པ་ངང་པའི་དེད་དཔོན་བཟུང་སྟེ། ཕན་ཚུན་ལུ་གུ་རྒྱུད་དུ་འཁྱུད་པའི་འབྲེལ་བ་ཡོངས་སུ་ཆད་པ། ཕན་ཚུན་དེ་གཉིས་པོ་དེ་ཕན་ཚུན་རེད་པ། ལུ་གུ་རྒྱུད་དུ་རེད་པ། ལུ་གུ་རྒྱུད་དུ་ཨེ་ནི་འཁྱུད་པའི་རེད་པ། འབྲེལ་བ་ཡོངས་སུ་ཆད་མེད་པ། འབྲེལ་བ་ཁྱོན་ནས་ཆད་ཡོད་མ་རེད། ལུ་གུ་རྒྱུད་དུ་ནི། ལུ་གུ་རྒྱུད་དུ་བར་མ་ཆད་པ་རེད་པ། སྐུ་གི་མང་པོ་ལ་རེད་པ། བར་མ་ཆད་པ་དུ་འབྲེལ་བྱས། ཕྱོགས་བཞིར་འཁྲུངས་པ་རེད་པ། དུ་འབྲེལ་བ་ཡོད་པ། འོ་དེ་འདྲའི་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་ཉིད། འོ་དེ་འདྲའི་རྟེན་འབྲེལ་གྱི་ཆོས་ཉིད་ཀྱིས་གསུངས་པ། དེ་འདྲའི་རྟེན་འབྲེལ་གྱི་ཆོས་ཉིད་ཀྱིས། ཐོག་མ་ཉིད་ནས་སློབ་དཔོན་དཔོན་སློབ་ཤིན་ཏུ་ཐུགས་གཅིག་པར་གྱུར། ཐོག་མ་དང་པོ་འདུག་བྱས་པ་ད་ག་རེད་པ། རྗེ་བཙུན་རེད་མདའ་བ་དང་རྗེ་རིན་པོ་ཆེ་གཉིས་རེད་པ། ཐུགས་ཞེ་པོ་གཅིག་པ་ཆགས་པ་རེད། མཛའ་པོ་ཞེ་པོ་ཆགས་པ་རེད། གཅིག་པ། ཁོ་བོ་ཅག་གཅིག་པ་སུ་གཅིག་ཡིད་གཅིག་ཡིད་བརྩེ་བ་ཆེན་པོ། འདུག་ག་ཁོ་བོ་ཅག་གཅིག་པ་ས་གཅིག་ཟེར་འདུག་ག་ཨོ་ཁོ་བོ་ཅག་གཅིག་པ་སུ་ཡིད་གཅིག་ཡིད་བརྩེ་བ་ཆེན་པོ་ཟེར་ད་ཡིད་གཅིག་མཛའ་པོ་དང་བརྩེ་བ་ཆེན་པོ་དེ་འདྲ་ཟེར་རེད་པ། ཡིད་གཅིག་ཟེར་ཡས་དེ་རེད་པ། ཞེ་དྲག་བརྩེ་བ་ཆེན་པོ་ཟེར་རེད་པ། འོ་དེ། ཡིད་གཅིག་པར་གྱུར་ཏོ་ས། དེ་ལ་རྗེ་བཙུན་དམ་པ་རེད་མདའ་བ་ཆེན་པོ། ཀུ་མཱ་ར་མ་ཏི་དང་། མ་ཏི་ཞེས། འཇིག་རྟེན་གསུམ་ན་མཆོག་ཏུ་དགའ་བའི་གྲགས་པའི་བ་དན་ཆེས་ཆེར་གསལ་བ་འདི་ནི་གསུངས་འདུག་ག་ཨོ་རྗེ་བཙུན་རེད་མདའ་བ་ཆེན་པོ་ཀུ་མཱ་ར་མ་ཏི། གཞོན་ནུ་བློ་གྲོས། རེད་མདའ་བའི་མཚན་ལ་རེད་པ་གཞོན་ནུ་བློ་གྲོས་རེད། ཀུ་མཱ་ར་ཟེར་ན་གཞོན་ནུ་རེད། རྒྱ་སྐད་རེད་པ། མ་ཏི་བློ་གྲོས་རེད། ཀུ་མཱ་ར་མ་ཏི། རྒྱ་གར་ནང་ཀུ་མཱ་ར་ཀུ་མཱ་ར་ཟེར་མིང་མང་པོ་འདུག་ག་འོ་དེ་སྲས་རེད་པ། གཞོན་ནུའི་སྐད་ཆ་རེད། མ་ཏི་བློ་གྲོས་རེད་རེད་པ། གཞོན་ནུ་བློ་གྲོས་རེད། མདའ་བ་གཞོན་ནུ་བློ་གྲོས། འོ་ད་ཞེས་རེད་མདའ་བ་གཞོན་ནུ་བློ་གྲོས་རེད་པ། ཞེས་འཇིག་རྟེན་གསུམ་ན་མཆོག་ཏུ་དགའ་བའི་གྲགས་པའི་བ་དན་ཆེས་ཆེར་གསལ་བ་འདི་ནི་སོ། འོ་ད། རེད་མདའ་བ་རེད་པ། གཞོན་ནུ་བློ་གྲོས་ཟེར་མཁན་འཇིག་རྟེན་གསུམ་ན་རེད་པ། ས་འོག་ས་བླ་ས་སྟེང་གསུམ་ན་རེད་པ། མཆོག་ཏུ་དགའ་བའི་རེད་པ། ཞེ་དྲག་དཀར་པོའི་རེད་པ། སྐད་གྲགས་ཀྱི་བ་དན་ཆེས་ཆེར་གསལ་བ་རེད་པ། བ་དན་དར་ཆ། སྐད་གྲགས་རེད་པ། དར་ཆ་དཀར་པོ་ཞེ་པོ་འཇིག་རྟེན་གསུམ་ནང་ལ་གསལ་པོ་ཞེ་པོ་ཅིག་ཡོད་རེད་པ། རེད་པ། ཆེས་ཆེར་གསལ་བ། དེ་ནི། གཞོན་ནུ་ན་ཚོད་ཡོངས་སུ་མ་སྨིན་པའི་སྐབས་ཉིད་ནས་ལེགས་པར་བྱེད་པའི་ནུས་པ་ཡོངས་སུ་སྨིན་པས་ཟེར་རོ། ད་དེ་རྗེ་བཙུན་རེད་མདའ་བའི་རེད་པ། རྣམ་ཐར་ཞིག་རེད་པ། གཞོན་ནུ་ན་ཚོད་ཡོངས་སུ་མ་སྨིན་པའི་སྐབས་ཉིད་ནས། གཞོན་ནུ་ན་ཚོད་མ་སྨིན་སྐབས་ནས་བྱིས་པའི་སྐབས་ནས། རེད་པ། ལེགས་པར་བྱེད་པའི་ནུས་པ་ཡོངས་སུ་སྨིན་པ། འོ་ད་ལེགས་པར་སྤྱད་པའི་སྔས་མ་ནས་རེད་པ། སྐུའི་ཕྲེང་བ་མང་པོ་ནས་རེད་པ། ལེགས་པར་སྤྱད་པའི་རེད་པ། ནུས་པ་ཡོངས་སུ་སྨིན་བསྡད་མཁན། བྱིས་པ་ཉིད་ནས་ཡང་ཆོས་འཆད་བུང་བའི་རོལ་རྩེད་ལ་ཆགས་པའི་ཀུན་རྟོག་སྒྲིབ་པའི་ཉི་འོད་ནུབ་རེད་པ། ཨ་ཙི་བྱིས་པའི་དུས་ཚོད་ནས། རྗེ་བཙུན་རེད་མདའ་བ་དེ། བྱིས་པའི་དུས་ཚོད་ནས་ཟེར་བ། ཆོས་འཆད་བུང་བའི་རོལ་རྩེད་ལ་ཆགས་པའི། འཇིག་རྟེན་ཆོས་བརྒྱད་ཀྱི་རེད་པ། བུང་བའི་རྩེད་མོ་དེར་ཆགས། འཇིག་རྟེན་ཆོས་བརྒྱད་ཟེར་ན་ག་འདྲ་ཟེར། བོང་གུ་ཚོས་ད་ག་རྩེད་མོ་རྩེ་བའི་བཟོ་ཞིག་རེད། སྐོར་རྒྱབ་ཅེས་མེད་རེད་ཟེར་གོ་ལ། རེད་པ། འཇིག་རྟེན་ཆོས་བརྒྱད་ཟེར་ཆོག་རེད་པ། ཁ་བ་བཤེས་སྤྲིང་ནང་དགོངས་པ་བློ་གྲོས་བྱེད་སོང་བ། འཇིག་རྟེན་ཁྱིམ་པ་རྙེད་དང་མ་རྙེད་དང་། བསྟོད་དང་མ་བསྟོད། སྙན་དང་མི་སྙན་དང་། བསྟོད་སྨད་ཅིར་བགྱིད་འཇིག་རྟེན་ཆོས་བརྒྱད་པོ། ཁྱོད་ཀྱི་ཡིད་ཡུལ་མ་ཡིན་མགོ་སྙོམས་མཛོད། ཅེས་གསུངས་པ། བདེ་བ་བྱུང་ན་དགའ། མི་བདེ་བ་བྱུང་ན་སྡུག་རེད་པ། རྙེད་པ་རྙེད་ན་དགའ། མ་རྙེད་ན་སྡུག་སྙན་པ་གཞན་བྱུང་ན་དགའ། མི་སྙན་པ་གཞན་བྱུང་ན་སྡུག་བསྟོད་ར་བཏང་མཁན་བྱུང་ན་དགའ། སྨད་ར་བཏང་མཁན་བྱུང་ན་སྡུག་རེད་པ། ཨ་དེ་འཇིག་རྟེན་ཆོས་བརྒྱད་པོ་རེད་པ། ད་དེ་ཆོས་པ་གང་འཕྲོ་བརླག་བཏང་མཁན་པོ་དེ་རེད་པ། འཇིག་རྟེན་ཆོས་བརྒྱད་མ་རེད། ཨ་རེ་གཞན་དག་ཕར་གཞན་དཔེ་ལས་གོ་ར། ཁྲ་མོ་ག་རྐྱང་རྐྱང་དཔེ་ལས་ཁྲིད་དགོས་དེ་རེད་པ། དེ་མ་འདྲ་བ་ཐབས་ཡོད་མ་འཇིག་རྟེན་ཁོ་རའི་ནང་བལྟས་ཚར་དེ། དེ་འདྲ་གསུངས་འདུག་བ། གསུང་ཆོས་ནས་དེ་འདྲ་མང་པོ་གསུངས་འདུག་བ། འཇིག་རྟེན་ཆོས་བརྒྱད་ཁ་ལ་བཏབ་ཉེན་རེད་བ། འཇིག་རྟེན་ཆོས་བརྒྱད་ཁ་ལ་ཐ་ལ་བཏབ་ཉེན་རེད་བ། དགེ་བཤེས་རེད་བ། བན་གུང་རྒྱལ་མ་ཞུ་ཁྱོད་ལ་མ་བྱུང་རེད་གསུངས་འདུག་བ། དེ་འདྲ་གསུངས་འདུག་བ། ལོ་རྒྱུས་དེ་འདྲ་འདུག་བ། བཀའ་གདམས་པའི་རེད་བ་དགེ་བཤེས་བན་གུང་རྒྱལ་ཟེར་ཞིག་ཡོད་རེད་བ། བན་གུང་རྒྱལ་ཟེར་བྱུང་རེད་བ། དེ་ཁྱེད་རང་མཁྱེན་དགོས་ཀྱི་རེད། དེ་འདྲ་དེ་རེད་དོ་བ། ཇག་པ་དེ་འདྲ་རྐུན་མ་དེ་འདྲ། དང་པོ། ད་ང་ཚོའི་སེ་རའི་རེད་བ། སྐྱེས་རེད་བ་ཞུ་བྱས། སེ་རའི་ཤར་ངོས་དེ་རེད་བ། རྡོ་བ་སྡེ་ཟེར་གྲོང་གསེབ་ཅིག་ཡོད་རེད་བ། དེའི་ལ་དེ་རྒྱབ་ནི་འཕན་པོ་སླེབས་རེད་བ། དེའི་ལ་དེའི་མིང་ལ་འཕན་པོ་གོ་ལ་ཟེར་རེད། ནུབ་ངོས་དེ་ཉང་རལ་ཟེར་ཅིག་ཡོད་རེད། ཉང་རལ་རེད་བ་ལ་དེ་རྒྱབ་བྱས་ན་དེ་ཟེར་ག་སོ། ལ་དེའི་མིང་ལ་འཕན་པོ་ག་ལ་ཟེར་རེད། ལ་དེའི་རྒྱབ་ན་འཕན་པོ་སླེབས་ད། བྱས་ཙང་ཤར་ངོས་དེ་རེད་བ། ཨོ་འཕན་པོ་གོ་ལ་ཟེར་ཡས་དེའི་ནང་དེ་བཞུགས་བྱས་རེད་བ། ཨོ་གང་ག་གཏོར་དགོས་ཟེར་བ། དགེ་བཤེས་བན་གུང་རྒྱལ་གྱིས་ཇག་པ་བྱས་བྱས། ཉི་མ་ཆེན་མོ་བྱས་རེད་བ། ཐུགས་དེ་པའི་སེ་ག་ཐེབས་ཟེར་བ། དེ་ཅ་ལག་དེ་གྱད་ཕོ་ཚིག་ན། ཨེ་འདི་མོ་སེ་ག་ཐེབས་འདུག་བ། ད་དེ་སྐད་རྒྱབ་ནི་རེད་བ། ད་ཞེ་པོ་སྐད་རྒྱག་གི་རེད་བ་ཉོ་ལ། ཞེ་པོ་ཅིག་དཀའ་ངལ་འཕྲད་རུང་སད་མ་ཐུབ། ཨ་ནི་ཐུགས་འགྱོད་པ་ཞེ་པོ་སྐྱེས་གནང་འདུག་བ། ཕོ་ཁྱོ་ག་ཚོ་ཡིན་ན་ཁོ་བསད་ཆོག་ཁོ་ཚོ་ཡིན་མདོག་ཅིག་བླུགས་རྐྱང་བླུགས་བཞག་རེད་བ། ལས་སླ་བ་བསད་ཤོར་བ། འོ་ད་མོ་འོ་ད་ཨ་ནི་སྐད་རྒྱབ་འདྲ་མི་འདྲ་ངུས་ཅིག་བྱེད་དུས་ཙང་ཙང་སད་མ་ཐུབ། ཨ་ནི་གཞི་ནས་ཐུགས་ཞེ་པོ་སྐྱོ་བ་ཟེར་བ། ཨ་ནི་གཞི་ནས་རེད་བ། ག་སོང་རོ། ཡིད་རུ་གྱུར་བྱས་ཨ་ནི་བད། བཀའ་གདམས་པའི་དགེ་བཤེས་ཚོའི་སྐུ་མདུན་ཞབས་གཏུགས་བྱས་ཨ་ནི་བཞུགས་རེད་བ། ཨོ་ད་དགེ་བཤེས་བན་གུང་རྒྱལ་གསུང་ཡ་དེ་རེད་བ། འཇིག་རྟེན་ཆོས་བརྒྱད་ཁ་ལ་བཏབ་ནས། ཁ་ལ་ཐལ་ལ་བཏབ་ནས། ཉི་མ་གཅིག་རེད་བ། སྦྱིན་བདག་ཞབས་བརྟན་གདན་འདྲེན་ཞུས་ན། མཆོད་པ་དང་བཤམས་ན་མཆོད་མེ་དང་བཤམས་དཔེ་མི་སྲིད་ཡག་པོ་བཤམས་ན་ཁོ་རང་ཐུགས་ལ་རེད་བ། ད་ཡིན་ན་སྦྱིན་བདག་དགའ་པོ་ཡོང་ས་ཡོད་དགོངས་འདུག་བ། ལམ་རྒྱང་སྐོར་དྲན་བྱས། འཇིག་རྟེན་ཆོས་བརྒྱད་བསམ་བློ་འཁོར་བ་ལམ་རྒྱང་སྐོར་ཐབ་ཚང་ནང་ལ་ཕེབས། ཐབ་ནང་ནས་གོ་ཐལ་འབར་ང་ཞེས་བྱ་མཆོད་པ་གང་ག་གོ་ཐལ་བཏབ་ཤེས་རོགས། ཨ་ནི་སྦྱིན་བདག་དེ་དུ་ག་ནས་འོང་ཤི་ལ་དེ་འདྲ་ག་ནས་འོང་ཟེར། ང་འཇིག་རྟེན་ཆོས་བརྒྱད་ཁ་ལ་ཐལ་ལ་བཏབ་ཀྱི་ཡོད་ཟེར། འོ་དེ་འདྲའི་གཉེན་པོ་ཁ་ཐུག་ལ་བསྟེན་གནང་ཐུབ་ནས་ཞེ་པོ་ཟེར་བ། འོ་དེ་མོ་ཞུ་བ་མར་གསུངས་འདུག་ག། འཇིག་རྟེན་ཆོས་བརྒྱད་ཁ་ལ་ཐལ་ལ་བཏབ་ཉེན་བན་གུང་རྒྱལ་ཤི་མ་བྱུང་གསུངས་འདུག་ག། གཉེན་པོ་ཁ་ཐུག་ཁ་ཐུག་བསྟེན་ནས་ཉི་མ་གཅིག་ཞབས་བརྟན་གདན་འདྲེན་ཞུས་ན། ཞབས་བརྟན་ནང་ཞུ་མི་ཚང་ནང་ཁང་པ་དེ་ནང་ཇ་ཁུག་ཞུས་སོང་བ། ང་ཚོ་བོད་ལ་རེད་བ། ཇ་བླུགས་ས་བག་ཆུང་དང་དེ་འདྲ་བླུགས་ས་རེད་བ། སྐྱེས་པའི་སོར་ཆེན་པོ་འདྲ་ཡོད་རེད་བ། རྫིག་པོ་ཞེ་པོ་འདྲ་བཟོས་པ་རེད་བ། དེ་ནང་ཇ་ཏག་ཏག་ཡོད་ས་རེད་བ། ཐུགས་ལ་ག་རེ་དགོངས་པ་རེད། ཡ་ད་འདྲ་འགྲོ་ག་ལ་ག་དེ་ནས་ཇ་ཅིག་ཁྱེར་ན། སང་ཉིན་ནས་ཇ་ཞིམ་པོ་ཞིག་ཡོད་ས་རག་གི་རེད་དགོངས་འདུག་བ། ཕེ་ཁ་ལ་ག་དེ་རེད་བ། སྒོ་ཡོན་དེ་ཕུད་དེ་ཞིག་རེད་བ། ཕེ་ཁ་ལ་ག་དེ། དེའི་ནང་ཕྱག་ཞིག་བརྒྱུད་ན་བྱས། ཇ་བག་ཆུང་སྟོན་ཡག་གྲ་སྒྲིག་གནང་འདུག་བ། ལམ་རྒྱང་དྲན་འདུག་བ། ལམ་རྒྱང་དྲན་བཅུས་ན་ནི་ཁོ་རང་ལག་པ་དེ། ཇ་ཁུག་ནས་མར་བཅུས་ན། སྐད་སྐྱོན་བྱས་ད་ཤོག་ཟེར། ཁོ་བན་གུང་རྒྱལ་དེ་རྐུ་མ་རྐུ་འདུག་ཟེར། ད་བན་གུང་རྒྱལ་ལག་པར་བཤད་ཟེར། ཁོས་རྐུ་མ་རྐུ་འདུག་ཟེར། ཨ་དེ་འདྲ་གསུངས་ཟེར་དོ། དེ་འདྲ་ལོ་རྒྱུས་འདུག་བ། འོ་དེ་རེད་ད། འོ་དེ་འཇིག་རྟེན་ཆོས་བརྒྱད་ཟེར། འཇིག་རྟེན་ཆོས་བརྒྱད་ཟེར་མཁན་ག་རེ་ཟེར་ན། ག་འདྲ་རེད་ཟེར་ན་འདི་རེད་ཟེར་བ། བུང་བའི་རོལ་རྩེད་ལ་ཆགས་པས། བུང་བ་ཚོས་བོང་གུ་ཚོས་རེད་བ། མེ་ཏོག་དང་དུར་སྐྱེས་ལ་རྩེད་མོ་རོལ་རྩེད་བྱེད་དེ་དང་གཅིག་པ་གཅིག་རྐྱང་དེ་འདྲ་ཞིག་རེད་གསུངས་འདུག་བ། འོ་ད་དེ་བཞག་བཞག་ན།